ཚོ་ཐེག་གི་མ་རེད་ཟེར་ནས་བཤད་ཡས་དེ་དེ་ཡིན་པས། གལ་ཏེ་ཐམས་ཅད་ནུས་མིན་ན་ཟེར་དེ་དེ་ཡིན་པས། སྲེད་པའི་སྲོག་ནི་མྱུར་སོང་ལ། ནུས་མཐུ་གལ་ཏེ་དེ་ཀུན་རྫོབ། འདོད་ན་ཇི་ལྟར་དེ་ལྟར་འགྱུར་ཟེར། འོ་དེ་ཚོ་ཡས་ནས་ན་ལྗོན་པ་ཡིན་ཟེར་གྱི་འདུག་ན། ཨ་ནི་ས་བོན་ལས་མྱུ་གུ་སྐྱེ་བ་དེ་ག་འདྲ་སེ་བཞག་ག་གསུངས་ཡིན་པ་རེད། ཞེས་གསུངས་པ་ནི་སྔར་འདུལ་བ་ལས་གསུངས་པ་དང་གནད་གཅིག་གོ། གོང་དུ་འདུལ་བ་ནས་བཤད་ཚར་གྱི་ཡོད་རེད་བ། གཞན་དབང་རང་གི་མཚན་ཉིད་ཀྱིས་མ་གྲུབ་ན་གཞན་དབང་ལ་སྐྱེ་འགག་མི་འཐད་ཟེར་ནས་འོ་དེ་ཚོ་བཤད་ཀྱི། གཙོ་བོ་གཙོ་བོ་གི་འདོད་པ་དེ་དེ་རེད། སེམས་ཙམ་པའི་འདོད་པ་གཙོ་བོ་དེ། གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་དགོས་ཡས་དེ་ཡང་ནི། རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་དེ་ཇི་ལྟ་བ་བཞིན་དུ་ཁས་ལེན་དགོས་པ་ཡིན་ཟེར་ཙང་། རང་གི་མཚན་ཉིད་ཀྱིས་མེད་ན་རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་འཐད་ཀྱི་མ་རེད་གསུངས་ནས། འོ་དེ་ད་ལྟ་དེ་ཚིག་དེ་དེ་ཡིན་པ་རེད། གནད་གཅིག་གོ་ཟེར། དེ་དག་གི་བཀྲལ་ཚུལ་ཞིབ་པ་ནི་མངས་སུ་དོགས་ནས་མ་བྲིས་སོ་ཟེར། ང་དེ་བར་དུ་དེ་ནས་གཞུང་ནས་བཤད་ཚུལ་དེ་རེད། ད་གཉིས་པ་ནི་སྒྲུབ་གྲོགས་ངོས་བཟུང་བ། སྒྲུབ་གྲོགས་ཀྱི་མཐའ་བྱེ་བྲག་ཏུ་བཀག་པ་དེ་རེད། གོང་དུ་བཤད་པ་ཡིན་ན་ནི། སྒྲོ་སྐུར་གྱི་མཐའ་ངོས་བཟུང་བ་དང་། ཡང་དེའི་གཞུང་ག་རེ་ག་རེ་ནས་བཤད་པ་ཟེར་དེ་ཚོ་དྲངས་དེ་རེད་བ། ད་ལྟ་དེ་ཡིན་ན་ནི་སྒྲུབ་གྲོགས་ཀྱི་མཐའ་ངོས་བཟུང་བ་དེ་རེད། དེ་ཇི་ལྟར་བསྒོམ་པའི་ཚུལ་ལོ་ཟེར། སྒྲུབ་གྲོགས་ཀྱི་མཐའ་བྱེ་བྲག་ཏུ་བཀག་པ་ཟེར། སྒྲུབ་གྲོགས་ཀྱི་མཐའ་ནི་འོག་ཏུ་ཤེས་པར་བྱའོ་ཟེར། གོང་དུ་འདུག་བ། འོ་དེ་འོག་ཏུ་བཤད་ཡས་དེ་དེ་ཡིན་པ་རེད། འོ་དང་པོ་ནི་ལུགས་འདིའི་རིགས་པའི་དགག་བྱ་ལ་གཉིས་ཡོད་པས། སྐུར་འདེབས་ནི་གྲུབ་མཐའ་བཞག་པ་ཁོ་ན་དང་ཟེར། ལུགས་འདི་ཡི་ཟེར་དེ་སེམས་ཙམ་པའི་ལུགས་དེ་ཟེར་གྱི་ཡིན་པ་རེད། ལུགས་འདིའི་རིགས་པའི་དགག་བྱ་ལ་གཉིས་ཡོད་པས་ཟེར། རིགས་པའི་དགག་བྱ་ལ་གཉིས་ཡོད་པས། སྐུར་འདེབས་ནི་གྲུབ་མཐའ་བཞག་པ་ཁོ་ན་དང་ཟེར་དེ། སྐུར་འདེབས་ཀྱི་མཐའ་གོང་དུ་བཤད་པ་དེ་ཡིན་ན་གྲུབ་མཐའ་བཞག་པ་ཁོ་ན་ཟེར་དེ་ཀུན་བརྟགས་མ་གཏོགས་ལྷན་སྐྱེས་ཡོད་མ་རེད། སྐུར་འདེབས་ལ་ཀུན་བརྟགས་མ་གཏོགས་ལྷན་སྐྱེས་མེད་ཟེར་བ། ཨ་ནི་ལོག་ལྟ་ཡིན་ན་སྐུར་འདེབས་ཡིན་པས་མ་ཁྱབ་ཟེར་འགྲོ་གི་མི་འདུག་ཁོང་ཚོས་ལོག་ལྟ་དང་སྐུར་འདེབས་གཉིས་ཁ་ཁ་རེད། གཅིག་ལ་བརྩི་དགོས་རེད། ད་ལྟ་དེ་སྐུར་འདེབས་ནི་གྲུབ་མཐའ་བཞག་པ་ཁོ་ནའོ་ཟེར་གྱི་འདུག་ན། ལོག་ལྟ་ལ་ལྷན་སྐྱེས་ཨེ་ཡོད་ཟེར་ན། ལོག་ལྟ་ལ་ནི་ཀུན་བརྟགས་དང་ལྷན་སྐྱེས་གཉིས་ཨེ་ཡོད་ཟེར་ན། ལོག་ལྟ་ལ་བྱེ་བྲག་སྨྲ་བ་ནང་བཞིན་བྱས་པ་ཡིན་ན་སྒོམ་སྤང་ཡོད་རེད། མཐོང་སྤང་དང་སྒོམ་སྤང་གཉིས་ཀ་ཡོད་རེད། དེ་ཡོད་པ་ཡིན་ཙང་ཀུན་བརྟགས་ཡིན་ན་མཐོང་ལམ་གྱི་གནས་སྐབས་སུ་སྤངས་ཚར་རེད་བ། སྒོམ་ལམ་གྱི་གནས་སྐབས་སུ་སྤོང་ཡས་ཀྱི་ཀུན་བརྟགས་ཅི་ཡང་མེད། ད་ལོག་ལྟ་ཡིན་ན་སྐུར་འདེབས་ཡིན་པས་མ་ཁྱབ་ཟེར་ན་ཡང་། ག་རེ་ཟེར་དགོས་ཡིན་ན་དེ་ནང་ལ། སྒྲོ་འདོགས་དང་། ལོག་ལྟ་དང་། ག་རེ་ཡིན་ན་ཅི། བདེན་པའི་ཡིད་ཀྱིས་མི་སེམས་ན་ག་རེ་གསུངས་འདུག་ཅེས་གསུངས་ནས་ཅི་ཡོད་རེད་ད། སྐུར་འདེབས་ཟེར་ནི་མི་ལོག་ལྟ་ཟེར་ནི་མི་འདི་ཚོ་གང་ག་སྒྲོ་འདོགས་པ་ཤ་སྟག་ཡིན། སྒྲོ་འདོགས་ཀྱི་མཐའ་ཡིན་ཟེར་ཅེས་ཅེས་གསུངས་ཡོད། ད་ལྟ་དེ་ནང་བཞིན་བྱས་པ་ཡིན་ན་སྒྲོ་འདོགས་ཟེར་མཁན་དེ་ཡོད་པའི་མཐའ་དེ་རེད། སྐུར་འདེབས་ཟེར་དེ་མེད་པར་ལྟ་བའི་ལྟ་བ་དེ་རེད། ད་སྐུར་འདེབས་ལ་ཡིན་ན་གྲུབ་མཐའ་བཞག་པ་ཁོ་ན་ཡིན་དགོས་ཀྱི་རེད་ཟེར། གྲུབ་མཐའ་ཡི་ལྟ་བ། ཁོ་ནི་བརྟག་དཔྱད་བྱས་ཀྱི་ནི་མཐའ་གཅིག་ཏུ་འཛིན་མཁན་དེ་རེད་བ། ད་ལྟ་བྱང་ས་མངོན་བསྟན་གྱི་སྐུར་འདེབས་དེ་ཡིན་ན། དབུ་མ་པ་གིས་ཆོས་ཐམས་ཅད་བདེན་པར་མེད་ཟེར་ཏེ་བརྟག་དཔྱད་མང་པོ་བྱས་ཀྱི་ནི་བདེན་པར་མེད་ཟེར་འཛིན་རེད་བ། འོ་དེ་སྐུར་འདེབས་ཀྱི་མཐའ་གཙོ་བོ་འདྲ་མི་འདྲ་དེ་རེད་བ། ཆོས་ཐམས་ཅད་བདེན་པར་མེད་ཟེར་མི་དེ། དེ་སྐུར་འདེབས་ཀྱི་མཐའ་དེ་ཡིན་ཙང་དེ་ཀུན་བརྟགས་མ་གཏོགས་དེ་ཡོད་མ་རེད། ག་རེ་ཟེར་དགོས་མིན་ན། ཀུན་བརྟགས་མ་གཏོགས་ལྷན་སྐྱེས་ཡོང་སྲིད་མ་རེད། དེ་ཙང་གྲུབ་མཐའ་བཞག་པ་ཁོ་ན་དང་ཟེར་དེ་དེ་རེད། ད་ལོག་ལྟ་ལ་ཡང་དེ་འདྲ་ཅིག་ཡོད་དགོས་རེད་མ་རེད། དཔེར་ན་ལོག་པར་ལྟ་བའི་ལྟ་བ་ཅིག་ཡོད་པ་ཡིན་ན་ལོག་པར་ལྟ་ས་དེ་ཡིན་ན། ཡོད་པའི་གཞི་ཅིག་ལ་ལྟ་དགོས་རེད་བ། ཡོད་པའི་གཞི་ཅིག་ལ་བལྟས་ཀྱི་ནི་ཁོ་མེད་པར་ལྟ་དུས་ཁོ་ལ་རྒྱུ་མཚན་གྱི་བསམ་བློ་དང་ལྟ་དགོས་རེད། རྒྱུ་མཚན་གང་ཡང་མེད་པ་ཅིག་ནི་མེད་པར་ལྟ་དགོས་རེད། ནི་ལས་འབྲས་ལ་ནི་ལོག་པར་ལྟ་བ། སྐྱེ་བ་སྔ་ཕྱི་ལ་ལོག་པར་ལྟ་བ། ཕ་མ་ལ་ལོག་པར་ལྟ་བ། དཀོན་མཆོག་ལ་ལོག་པར་ལྟ་བ་ཟེར་དེ་འདྲ་ཡོད་རེད་བ། འོ་དེ་ཚོ་དྲངས་ཏེ། སྐུར་འདེབས་རེད། དེ་ལས་ག་རེ་ཟེར་དགོས་ན་སྐུར་འདེབས་རེད་མ་རེད་ཟེར་ན། སྐུར་འདེབས་ཨེ་རེད་མ་རེད། སྐུར་འདེབས་རེད་མ་རེད། ལོག་ལྟ་ཡིན་ན་སྐུར་འདེབས་ཡིན་པས་ཁྱབ་ཀྱི་རེད། ལོག་ལྟ་དང་སྐུར་འདེབས་ཡིན་པས་ཁྱབ་ཆེ་ཆུང་ཡོད་རེད། མི་འདྲ་འདྲ་ཞིག་ཡོད་རེད། མཛོད་ནང་ལ་ཡོད་པའི་ལོག་ལྟ་དེ་ལ་མཛོད་ཚིག་གི་མ་རེད། ཕལ་ཆེར་ནང་ལ་ལོག་ལྟ་དེ་ལ་སྒོམ་སྤང་འདུག་བ། ལོག་ལྟ་ལ་སྒོམ་སྤང་ཡོད་རེད། ཁོང་ཁྲོ་ལ་སྒོམ་སྤང་ཡོད་མ་རེད། ཁོང་ཁྲོ་མཐོང་ལམ་གྱི་གནས་སྐབས་སུ་སྤངས་ཚར་གྱི་རྐྱང་རྐྱང་རེད། སྒོམ་སྤང་མེད། ཡོད་རེད། ཁོང་ཁྲོ་ཡོད་རེད། ཁོང་ཁྲོ་ཡོད་རེད། ཁོང་གོང་མ་ལ་ཡོད་མ་རེད། ཁོང་གོང་མ་ལ་ཁོང་ཁྲོ་སྒོམ་སྤང་ཟེར་དེ་ཡོད་མ་རེད། འདོད་པ་ལ་ཁོང་ཁྲོ་ཡོད་ནི་སྒོམ་སྤང་ཡོད་ཡིན་པ་རེད། ནི། ལྟ་བ་ལྔ་ཡི་ནང་ནས་དེ་རེད་བ། ལྟ་བ་ལྔ་ཡི་ནང་ནས་ འཇིག་ལྟ་དང་མཐར་ལྟ་དང་ལོག་ལྟ་ཟེར་དེ་གསུམ་པོ་དེ་འགོག་པ་ཡོད་པ་བྱས། ལྟ་བ་མཆོག་འཛིན་དང་ཚུལ་ཁྲིམས་བརྟུལ་ཞུགས་ཤིག་འོ་དེ་གཉིས་པོ་དེ་འགོག་པ་མེད་པ་དེ་རེད། མཐོང་ལམ་གནས་སྐབས་སུ་སྤོང་མ་གཏོགས་གཞན་ཡོད་མ་རེད། དཔེར་ན་ང་ཚོ་མཐོང་སྤང་ཀུན་འབྱུང་གསུམ་ཟེར་གྱི་ཡོད་རེད་བ། མཐོང་སྤང་ཀུན་འབྱུང་གསུམ་བཞག་དུས་སྐབས་ལ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བ་ཟེར་དེ་གཅིག་བཞག་དགོས་འདུག་བ། འོ་དེ་བཞག་ཡ་དེ་ཡིན་ན་དེ་མཐོང་ལམ་གྱི་གནས་སྐབས་སུ་སྤོང་མ་གཏོགས་འགོག་པ་ཡོད་མ་རེད། ད་ལོག་ལྟ་ལ་ནི་ལྷན་སྐྱེས་ཡོད་པ་ཡིན་ན་ལོག་ལྟ་ཡིན་ན་སྐུར་འདེབས་པས་མ་ཁྱབ་ཟེར་དགོས་ཀྱི་རེད། སྐུར་འདེབས་ཡིན་ན་ནི་གྲུབ་མཐའ་བཞག་པ་ཁོ་ན་ཡིན་གསུངས་འདུག་བ། དེ་གྲུབ་མཐའ་བཞག་པ་ཁོ་ན་ཡིན་ཡིན་དགོས་ཀྱི་རེད། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པར་ལྟ་བ་ཟེར་དེ་རེད་བ། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པར་ལྟ་བ་དེ་བརྟག་དཔྱད་བྱས་ནས་བལྟས་ན་མ་གཏོགས་བརྟག་དཔྱད་མ་བྱས་ལྟ་ཡ་ཡོད་མ་རེད་བ། ཁོ་རང་གི་མཚན་ཉིད་ཀྱིས་གྲུབ་འདུག་མི་འདུག་རྒྱུ་མཚན་མང་པོ་ཅིག་བསམ་བློ་གཏོང་བྱས་ནས་བལྟ་དགོས་རེད་བ། དེ་བྱས་འོང་དུས་ནི་གྲུབ་མཐའ་བཞག་པ་ཁོ་ན་རེད། གྲུབ་མཐའ་བཞག་པ་ཁོ་ན་ཡིན་ཙང་ནི་དེ། ག་རེ་ཟེར་དགོས་ཡིན་ན། ཀུན་བརྟགས་མ་གཏོགས་ལྷན་སྐྱེས་ཡོད་མ་རེད། ད་དེ་ལྟ་བུ་ད་ལྟ་བྱང་སེམས་དངོས་བསྟན་གྱི་སྐུར་འདེབས་དེ་དབུ་མ་པའི་རྒྱུད་ལ་ཡོད་རེད་བ། དེ་ཡོད། དབུ་མ་པ་ཟེར་ནས་དེ་ངོ་བོ་ཉིད་མེད་པར་སྨྲ་བའི་རྒྱུད་ལ་ཡོད་རེད་བ། དཔེར་ན་སློབ་དཔོན་ལེགས་ལྡན་འབྱེད་དང་སློབ་དཔོན་ཟླ་བ་གྲགས་པ་དེ་ཚོའི་རྒྱུད་ལ་ཨ་ཡོད། ཆོས་ཐམས་ཅད་བདེན་པར་མེད་པར་ལྟ་བ་དེ། གཞན་དབང་བདེན་མེད་དུ་ལྟ་བའི་ལྟ་བ་དེ་ཨ་ཡོད། འོ་དེ་ཡོད་ཟེར་གྱི་རེད་བ། དེ་ནི་ཀུན་བརྟགས་ཁོ་ན་ཡིན། གྲུབ་མཐའ་བཞག་པ་ཁོ་ན་ཡིན་ཟེར་ཏེ་ཀུན་བརྟགས་ཁོ་ན་ཡིན་ཟེར། ད་ལོག་ལྟ། ལོག་ལྟ་ལ་ནི་གྲུབ་མཐའ་བཞག་པ་ཁོ་ན་དང་གྲུབ་མཐའ་མ་བཞག་པ་བྱས་ཨ་ཡོད་ཟེར་ན། ལོག་ལྟ་ངང་གིས་སྐྱེ་བ་ཞིག་ཡོད་རེད་ཡོད་མ་རེད། ལོག་ལྟ་ཕལ་ཆེར་ངང་གིས་སྐྱེ་བ་ཞིག་ཡོད་མི་འདུག་ངང་ངམ་ཤུགས་ཤུགས་ཀྱིས་སྐྱེ་བསྡད་མཁན་ཅིག་ཨ་ཡོད། འོ་ཡོད་ཀྱི་རེད་མེད། གྲུབ་མཐའ་ལ་མ་ཞུགས་པའི་འཇིག་རྟེན་རང་ག་བ་དེ་ཚོའི་ལོག་ལྟ་སྐྱེ་གི་འདུག་བསམ་བློ་ག་གེ་མེད་ནས་ལོག་ལྟ་སྐྱེ་གི་ཡོད་རེད་ཡོད་མ་རེད། དེ་ལོག་ལྟ་ལ་ལྷན་སྐྱེས་ཡོད་པ་འདྲ། ལོག་ལྟ་ཡིན་ན་སྐུར་འདེབས་ཡིན་པས་མ་ཁྱབ་ཟེར་འདུག་ཡིན་པ་འདྲ། སྐུར་འདེབས་ཡིན་ན་ནི། གྲུབ་མཐའ་བཞག་པ་ཡིན་པས་ཁྱབ་ཟེར། ཡང་ན་ནི་ད་ལྟ་དེ། བྱང་སེམས་དངོས་བསྟན་གྱི་སྐུར་འདེབས་ཡིན་ན་གྲུབ་མཐའ་བཞག་པ་ཁོ་ན་ཡིན་པས་ཁྱབ། སྤྱིར་སྐུར་འདེབས་ལ་མ་ཁྱབ་ཟེར་ན་འགྲིག་གི་རེད། བྱང་ས་དང་འདུལ་བ་ནས་བཤད་པའི་སྐུར་འདེབས་དེ་ལ་ནི་དེ་ཡིན་པས་ཁྱབ་ཟེར། དེའི་ཕྱོགས་སྔ་འགོག་ཡས་དེ་ལ་ཡང་གཞན་སྡེ་ནི་འོང་དོན་མེད་ཟེར་གསུངས་ཚར་བ། རང་སྡེ་ལ་ཡང་དེ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་འོང་དོན་ཡོད་མ་རེད། ད་དེ་ག་རེ་ཟེར་ན་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་ཡིན་པས་ཁྱབ་ཟེར། བྱང་ས་དང་འདུལ་བ་དངོས་བསྟན། བྱང་ས་དང་འདུལ་བ་གཉིས་བཀག་ས་དེ་ལ་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་མ་གཏོགས་གཞན་ཁྱོན་ནས་མེད་ཟེར། དེའི་ནང་ནས་ངོ་བོ་ཉིད་མེད་པར་སྨྲ་བ་ཁོ་ན་ཡིན་ཟེར། དེའི་ནང་ནས་དབུ་མ་ཐལ་འགྱུར་ཁོ་ན་ཡིན་ཟེར་ནས་འོ་དེ་གསུངས་ཡིན། དེ་འདྲ་ཡིན་ཙང་བྱང་སེམས་དངོས་བསྟན་གྱི་སྐུར་འདེབས་དེ་ཡིན་ན་གྲུབ་མཐའ་བཞག་པ་ཁོ་ན་ཡིན་པས་ཁྱབ། སྤྱིར་སྐུར་འདེབས་ཡིན་ན་གྲུབ་མཐའ་བཞག་པ་ཁོ་ན་ཡིན་པས་མ་ཁྱབ་ཟེར་ན་ལོག་ལྟ་དང་སྐུར་འདེབས་གཉིས་གཅིག་པ་ཡིན་ཟེར་ནའང་འགྲིག་གི་རེད་བ། ལོག་ལྟ་ཡིན་ན་སྐུར་འདེབས་ཡིན་པས་ཁྱབ། སྐུར་འདེབས་ཡིན་ན་ལོག་ལྟ་ཡིན་པས་ཁྱབ། དེ་ཟེར་ནའང་འགྲིག་གི་རེད། ད་འདྲ་མི་འདྲ་རྣམ་པ་སྣ་ཚོགས་ག་རེ་ཡིན་ན་ཡིག་ཆ་ནང་ནས་ག་གེ་ཡོད་མ་རེད་བ་དེ། བདེན་དོན་ཡིད་ཀྱིས་མི་སེམས་ན་སྐུར་འདེབས་དང་ལོག་ལྟ་ཟེར་དེ་གཅིག་གསུངས་ཡོད་རེད། མཁས་གྲུབ་རྗེ་གིས་བདེན་དོན་ཡིད་ཀྱིས་མི་སེམས་ན། དེ་ལོག་ལྟ་དེ་འབྲུ་དོན་ཡིན་ཟེར་གྱི་ཡོང་ཡོད། དེ་ཡང་རང་སྡེ་ངོ་བོ་ཉིད་མེད་པར་སྨྲ་བའི་ལུགས་སུ་སྔར་བཤད་པ་བཞིན་ནོ་ཟེར། རང་སྡེ་ངོ་བོ་ཉིད་མེད་པར་སྨྲ་བའི་ལུགས་སུ་ནི་སྔར་བཤད་པ་དེ་དེ་ཡིན། དཔེར་ན་སློབ་དཔོན་ལེགས་ལྡན་གྱི་རྒྱུད་ལ། གཞན་དབང་རང་གི་མཚན་ཉིད་ཀྱིས། གཞན་དབང་རང་གི་རེད། གཞན་དབང་བདེན་པར་མེད་པར་ལྟ་བའི་ལྟ་བ་དེ་སྐུར་འདེབས་ཀྱི་མཐའ་ཨེ་ཡིན་ཏེ། ཨེ་ཟེར་ན་གཞན་དབང་རང་གི་མཚན་ཉིད་ཀྱིས། ག་རེ་ཟེར། གཞན་དབང་བདེན་པར་མེད་པར་ལྟ་བའི་ལྟ་བ་དང་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པར་ལྟ་བའི་ལྟ་བ་གཉིས་ཀ་ཨེ་ཡོད་དེ། ཡང་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པའི་ལྟ་བ་དེ་གཞན་དབང་བདེན་པར་ལྟ་བའི་ལྟ་བ་དེ་མ་རེད་པས། གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་ན་གཞན་དབང་དོན་དམ་པར་གྲུབ་ཨ་དགོས། ལུགས་འདི་ལ། དགོས་རེད་པ། ད་སློབ་དཔོན་ལེགས་ལྡན་གྱི་རྒྱུད་ལ་ཡོད་མཁན་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པའི་ལྟ་བའི་ལྟ་བ་སྐུར་འདེབས་ཅིག་ཡོད་རེད་པ། འོ་དེ་འདྲའི་ནི་ལྟ་བ་དེ་ཡིན་ན་གཞན་དབང་དོན་དམ་པར་ལྟ་བའི་ལྟ་བ་དེ་ཨེ་ཡིན། དེ་མ་ཡིན། གཞན་དབང་དོན་དམ་པར་ལྟ་བའི་ལྟ་བ་དེ་འཛིན་སྟངས་དེ་དེ་ལས་མེད་པ་དང་། རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་ཟེར་ན་དོན་དམ་པར་འཛིན་མ་ཁྱབ་པ་དང་། རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་ན་བདེན་པར་འཛིན་པས་མ་ཁྱབ་པ་དང་ལུགས་དེ་ལ། དེ་ད་ལྟ་དེ་ཁོ་རང་གིས་ཁས་ལེན་པའི་དོན་རེད་པ། ས་བློ་ཡིས་འཛིན་པ་དེ་ཟེར་ན་གཅིག་པ་ཡིན་པས། གོང་དུ་དེ་བཤད་དོ། སྲིད་རྩོད་པའི་ལུགས་ཀྱིས་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་ཡོད་ན། ཐལ་འགྱུར་བའི་ལུགས་ཀྱིས་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་དེ་ཡོད་དགོས་ཀྱི་རེད། ཐལ་འགྱུར་བའི་ལུགས་ཀྱིས་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་ཡོད་ན་སྲིད་རྩོད་པའི་ལུགས་ཀྱིས་དེ་ཡོད་དགོས་ཀྱི་མ་རེད་ཟེར་གསུངས་པ་རེད། འོ་དེ་གསུང་ཡ་དེ་ག་འདྲ་ཅིག་གསུངས་པ་རེད་ཟེར་ན་དོན་ལ་དེ་མཚུངས་བསྡད་པ་ཡིན་ཙང་དེ་བྱས་འདུག་པ། འོ་དེ་ཡིན་ཙང་སློབ་དཔོན་ལེགས་ལྡན་རྒྱུད་ལ་ཡོད་མཁན་གྱི་ནི་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་ལྟ་བ་དེ་གཞན་དབང་བདེན་པར་འཛིན་པའི་འཛིན་ཚུལ་དེ་ཁོ་ལ་ཚང་བསྡད་ཡོད་པས། ཚང་། ཁོ་གཞན་དབང་བདེན་པར་འཛིན་པ་དང་སློབ་དཔོན་ལེགས་ལྡན་གྱིས། འོ་ན་གཞན་དབང་བདེན་པར་འཛིན་པའི་བདེན་འཛིན་ཀུན་བཏགས་ཡོད་པའི་ཕྱིར། བདེན་འཛིན་ཀུན་བཏགས་ཡོད་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་དེ་དེ་ཡིན་པའི་ཕྱིར། མ་ཡིན། སུ་རང་གི་མཚན་ཉིད་ཀྱིས་གྲུབ་པར་མ་འཛིན་པ་དང་། ཁོ་ལ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་ན་བདེན་པར་འཛིན་པས་མ་ཁྱབ་པ་དང་། གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པ། གཞན་དབང་བདེན་པར་གྲུབ་པ། གཞན་དབང་དོན་དམ་པར་གྲུབ་པ། དེ་ཚོ་གང་གཅིག་པ་མ་རེད་པས་བློ་དེ། དེ་ཚོ་གཅིག་པ་ཡིན་ཙང་ཨ་ནི་འཛིན་དེ་ཁོ་ལས་གང་གི་མཉམ་དུ་འཛིན་དགོས་མ་རེད། ང་སློབ་དཔོན་ལེགས་ལྡན་གྱིས་རང་གི་མཚན་ཉིད་ཀྱིས་གྲུབ་པར་མ་འཛིན་ཟེར་གྱི་ཡོད་མེད། གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་ཀུན་བཏགས་ཡོད་རྒྱུ་རེད་པ་དེ་ཡོད། དེ་འཛིན་པ་དེ་སེམས་ཙམ་པ་དེས་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་བསྡད་ཡོད་རེད་པ། དེ་གཉིས་གཅིག་པ་རེད་པ། བློ་དོན་མཐུན་རེད་པ། བློ་དོན་མཐུན་ཡིན་ན་ཁོ་ཡི་འཛིན་སྟངས་ལ་ནི་ཕྱིན་ཅི་ལོག་དང་ཕྱིན་ཅི་མ་ལོག་པ་གཉིས་ཀ་ཡོད་པ་ག་འདྲ་ཞིག་ཡིན་པ་རེད། ཡང་དག་ཉིད་འོག་ཉིད་མེད་པར་སྨྲ་བ་ལོགས་སུ་སྔར་བཤད་པ་བཞིན་ནོ་ཟེར་དང་དབུ་མ་པ་སྤྱི་དང་ཞེས་མ་གཏོགས་དབུ་མ་ཐལ་འགྱུར་བ་ཡིན་ཟེར་གྱི་མི་འདུག་བ། སྔར་བཤད་པ་བཞིན་ནོ་ཟེར་ཏེ། དཀའ་འགྲེལ་དེ་ཚོ་ལ་དེའི་ནང་ནས་ཡང་ཐལ་འགྱུར་བ་ཡིན་ཟེར་བ་རེད། རང་རྒྱུད་པ་དེ་ཚོ་དབུ་མ་མ་རེད། དབུ་མ་ཐལ་འགྱུར་བ་ཡིན་ཟེར་བ་རེད། སྒྲོ་འདོགས་ལ་ནི་ཀུན་བཏགས་དང་ལྷན་སྐྱེས་གཉིས་ཡོད་ལ་ཟེར། སྒྲོ་འདོགས་ཀུན་བཏགས་དང་ལྷན་སྐྱེས་གཉིས་ཡོད་པ་བྱས། གང་ཟག་གི་བདག་འཛིན་ཆོས་ཀྱི་བདག་འཛིན་ཟེར་ནས་འདི་ཚོ་སྒྲོ་འདོགས་རེད་པ། དེ་ཡིན་ཙང་དེ་ལ་ཀུན་བཏགས་དང་ལྷན་སྐྱེས་གཉིས་ཡོད་པ་བྱས། ཀུན་བཏགས་ནི་གཞན་སྡེ་དང་རང་སྡེ་དོན་མིན་གཉིས་ཀྱི་ལུགས་སོ་ཟེར། ད་ཀུན་བཏགས་དེ་ནི་གཞན་སྡེ་དང་རང་སྡེ་དོན་མིན་གཉིས་ཀྱི་ལུགས་སོ་ཟེར། གཞན་སྡེ་ཡིན་ན་གང་ཟག་གི་བདག་ཏུ་ལྟ་བའི་ལྟ་བ་ཡོད་རེད། ཆོས་ཀྱི་བདག་ཏུ་ལྟ་བའི་ལྟ་བ་ཡོད་རེད་པ། འོ་དེ་ཚོའི་དོན་དེ་ཀུན་བཏགས་རེད། ད་རང་སྡེ་དོན་མིན་གཉིས་པོ་དེ་གས་ད་ག་རང་ལྟ་དགོས་རེད་པ། ཆོས་ཀྱི་བདག་ཏུ་གྲུབ་པ་མཐའ་གཅིག་ཏུ་འཛིན་དགོས་རེད། གང་ཟག་བདག་ཏུ་གྲུབ་པ་དག་འཛིན་ནའི་འདྲ་མ་འཛིན་ནའི་འདྲ། ཆོས་ཀྱི་བདག་ཏུ་གྲུབ་པ་ནི་མཐའ་གཅིག་ཏུ་འཛིན་དགོས་རེད། དོན་མིན་གཉིས་ཀྱི་ལུགས་སོ་ཟེར་བ་དེ། སྒྲོ་འདོགས་དེ་ཡིན་ན་དེའི་རྒྱུད་ལ་ཡོད། སྒྲོ་འདོགས་ཀུན་བཏགས་དེ། ལྷན་སྐྱེས་ནི་གང་གའི་རྒྱུད་ལ་ཡོང་གི་རེད་པ། ལྷན་སྐྱེས་ལ་གང་ཟག་གི་བདག་ཏུ་སྒྲོ་འདོགས་པ་ནི་འོག་ཏུ་སྟོན་པའི་ཆོས་ཀྱི་བདག་ཏུ་སྒྲོ་འདོགས་པ་ཤེས་པར་བྱ་སྟེ་ཟེར། གང་ཟག་གི་བདག་ཏུ་སྒྲོ་འདོགས་པ་དེ་འོག་ཏུ་བཤད་ཀྱི་ཡིན་ཟེར། ད་ལྟ་དེ་ཆོས་ཀྱི་བདག་འཛིན་གཙོ་བོ་བྱས་ནས་བཤད་ཀྱི་ཡིན་གསུངས་ཡིན་པ་རེད། གྲུབ་མཐས་ཆོས་བདག་བཏགས་པ་ཡང་ལྷན་སྐྱེས་ཀྱིས་བཟུང་བའི་ཆོས་བདག་སྒྲུབ་པའི་དོན་ཡིན་པའི་ཕྱིར་དང་། རིགས་པའི་དགག་བྱ་གཙོ་བོ་ཡང་དེ་ཡིན་པའི་ཕྱིར་ཟེར། གྲུབ་མཐའ་གིས་ནི་ཆོས་ཀྱི་བདག་ཏུ་སྒྲོ་འདོགས་པ་དེ་ཡང་དེ་ནི་ལྷན་སྐྱེས་ཀྱིས་བཟུང་བའི་ཆོས་དེ། ལྷན་སྐྱེས་ཀྱིས་བཟུང་བ་དེ་གཞི་བཞག་བྱེད་ཀྱི་ནི། འོ་དེ་ལ་དེ་ནི་རང་གི་རིགས་པ་གིས་སྒྲུབ་བྱས་ནས་ཆོས་ཀྱི་བདག་ཏུ་སྒྲོ་འདོགས་པ་རེད། ལྷན་སྐྱེས་ཀྱིས་བཟུང་བའི་ཆོས་བདག་སྒྲུབ་པའི་དོན་ཡིན་པའི་ཕྱིར་དང་། རིགས་པའི་དགག་བྱ་གཙོ་བོ་ཡང་དེ་ཡིན་པའི་ཕྱིར་ཟེར། ད་རིགས་པའི་དགག་བྱ་གཙོ་བོ་དེ། ཆོས་ཀྱི་བདག་ཏུ་གྲུབ་པ་དེ་རེད་པ། རིགས་པའི་དགག་བྱ་གཙོ་བོ་དེ་ཆོས་ཀྱི་བདག་ཏུ་གྲུབ་པ་དེ་བྱས། དེ་ཡི་གཞུང་མང་པོ། གཞུང་མང་པོ་གཟུང་འཛིན་རྫས་གཞན་དུ་འཛིན་པ་ཆོས་ཀྱི་བདག་འཛིན་དུ་བཤད་པ་མ་གཏོགས་པ། ཆོས་ཀྱི་བདག་འཛིན་གཞན་མ་བཤད་ཀྱང་ཟེར། གཞུང་མང་པོ་ཟེར་ཏེ། སྲིད་རྩེ་པའི་གཞུང་མང་པོ་གང་ག་ནི། ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་ལ་བཞག་མ་གཏོགས་ཆོས་ཀྱི་བདག་འཛིན་གཞན་མ་བཤད་མི་འདུག་སྲིད་རྩེ་པའི་གཞུང་མང་པོ་ཅིག་ལ་བཤད་མི་འདུག་མདོ་སྡེ་དགོངས་འགྲེལ་ལས་གཞན་དབང་ངོ་བོ་དང་ཁྱད་པར་དུ་ཀུན་བཏགས་པའི་ངོ་བོ་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པས་མཚན་ཉིད་ངོ་བོ་ཉིད་མེད་པ་ཆོས་ཀྱི་བདག་མེད་དུ་བཤད་པའི་ཤུགས་ཀྱིས་གཞན་དབང་ལ་ངོ་བོ་དང་ཁྱད་པར་དུ་བཏགས་པ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་ཆོས་ཀྱི་བདག་འཛིན་དུ་བསྟན་ལ་ཟེར། དགོངས་འགྲེལ་ལས་དེ་བསྟན་པ་རེད། གཞུང་མང་པོ་ལས་ནི་ཆོས་ཀྱི་བདག་འཛིན་དེ་ག་རེ་བཞག་ཟེར་ན་ཕྱི་རོལ་དོན་དུ་གྲུབ་པའི་འཛིན་པ་དེ་བཞག་ཟེར་དེ་མ་གཏོགས་ཡོད་མ་རེད་པ། དགོངས་འགྲེལ་ལས་བཤད་པ་རེད། དགོངས་འགྲེལ་དེའི་རྗེས་སུ་འབྲང་བྱས་ནས་ནི་ཐོགས་མེད་སྐུ་མཆེད་ལ་སོགས་པ་དེ་ཚོ་གིས་ད་ལྟ་དེ་གཙོ་བོ་བྱས་ནས་བཤད་པ་རེད་ཟེར། བྱང་ས་དང་འདུལ་བ་དང་ཐེག་བསྡུས་ལས་ཀྱང་དེ་ཇི་ལྟར་བཟུང་བས་སྟོང་པའི་སྟོང་ཉིད་དབུ་མའི་དོན་མཐར་ཐུག་པ་དང་ཆོས་ཀྱི་བདག་མེད་ཀྱི་ཡོངས་གྲུབ་ཏུ་འབད་པ་དུ་མས་བསྒྲུབས་པའི་གཞན་ངོར་ཆུ་ཟླ་ལྟ་བུའི་ཀུན་བརྟགས་དེ་ཇི་ལྟར་ཡིན་མི་ཤེས་ན། ལུགས་དེའི་ཆོས་ཀྱི་བདག་འཛིན་དང་། ཆོས་ཀྱི་བདག་མེད་ཐག་ཆོད་པར་མི་ཤེས་སོ་ཟེར། འོ་དེ་ཡིན་ཙང་ད་ལྟ་དགོངས་འགྲེལ་ལས། དགོངས་འགྲེལ་ནས་བཤད་པ་ནང་བཞིན་བྱས་ནས་བྱང་ས་དང་འདུལ་བ་དང་ཐེག་བསྡུས་ལས་ཀྱང་ནི་ཐོགས་མེད་ཀྱིས་པའི་ནན་ཏན་བྱས་བྱས་ནས་སྟོང་པ་ཉིད་དེ་གཏན་ལ་འབེབས་པ་རེད། དགོངས་འགྲེལ་ནས་བཤད་པའི་སྟོང་པ་ཉིད་དེ་གཏན་ལ་འབེབས་པ་རེད་ཟེར། དེ་ཡི་དབུ་མའི་དོན་མཐར་ཐུག་པ་དེ་རེད། གཞན་དབང་ལ་ཆུ་ཟླ་སྒྲོ་བཏགས་པའི་ཀུན་བརྟགས་དེ་ཇི་ལྟར་ཡིན་མི་ཤེས་ན་ཟེར། ཆུ་ཟླ་སྒྲོ་བཏགས་པའི་ཀུན་བརྟགས་དེ་དགོངས་འགྲེལ་ནས་བཤད་པ་དེ་རེད། དགོངས་འགྲེལ་ནས་བཤད་པའི་གཞན་དབང་ཀུན་བརྟགས་ཀྱིས་སྟོང་པ་ཟེར་གྱི་རེད་བ། འོ་དེ་ལྟ་བུ་དེ་མི་ཤེས་ན་ལུགས་དེ་ཡི་ཆོས་ཀྱི་བདག་འཛིན་དེ་ཡང་ཤེས་ཀྱི་མ་རེད། ཆོས་ཀྱི་བདག་མེད་ཐག་ཆོད་པ་ཡང་ཤེས་ཀྱི་མ་རེད། ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་ཆོས་ཀྱི་བདག་འཛིན་དུ་འདོད་པས། ཀུན་བརྟགས་ནི་ཕུང་པོ་ལ་སོགས་པ་ལ་དེ་གཟུགས་སོ། དེ་ཞེས་ངོ་བོ་དང་དེ་གཟུགས་ཀྱི་སྐྱེ་བའོ་ཞེས་སོགས་ཁྱད་པར་དུ་མིང་དང་བརྡ་བཏགས་པའི་ངོ་བོ་ཟེར། ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་དེ་ཆོས་ཀྱི་བདག་མེད་ཕྲ་མོ་ཡིན། ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་དེ་ཆོས་ཀྱི་བདག་འཛིན་ཡིན་ཟེར་གྱི་ཀུན་བརྟགས་དེ་ཡིན་ན་སྤྱིར་བཏང་གི་ཀུན་བརྟགས་དེ་མ་རེད། ད་ལྟ་དེ་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ཟེར་གྱི་དེ་རེད་ཟེར། དེ་གཟུགས་ཀྱི་ངོ་བོ་ཟེར་དེ་མིན་དེ་གཟུགས་ཀྱི་སྐྱེ་བའོ་ཟེར་དེ་མིན་དེ་འདྲ་སྒྲོ་བཏགས་པའི་ཀུན་བརྟགས་དེ་རེད། དེ་ཙམ་ཞིག་ཏུ་ནི་ཕུང་པོ་ལ་སོགས་པ་ཡོད་པས་དེ་ཡོད་པར་འཛིན་པ་སྒྲོ་འདོགས་མེད་ཅིང་ཟེར། ད་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་དེ་ནི་ཕུང་པོ་ལ་སོགས་པ་ལ་ཡང་དེ་ཡོད་རེད་ཟེར། ཡོད་པའི་ཀུན་བརྟགས་རེད་ཟེར། དེ་ཡོད་པའི་ཀུན་བརྟགས་ཡིན་ཙང་དེ་འཛིན་པ་དེ་ནི་སྒྲོ་འདོགས་རེད་པས་ཟེར་ན་དེ་མ་རེད། ཕུང་སོགས་ངོ་བོ་དེར་རང་གི་མཚན་ཉིད་ཀྱིས་ཡོད་པར་འཛིན་པ་སྒྲོ་འདོགས་སོ། ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་དེ་ཕུང་སོགས་རང་གི་མཚན་ཉིད་ཀྱིས་ཡོད་པར་འཛིན་པ་དེ་ནི་སྒྲོ་འདོགས་ཡིན། དཔེར་ན་ང་ཚོ་དེ་གཟུགས་སོ་ཟེར་ནི་མི་རྟག་དེ་གཟུགས་ཀྱི་སྐྱེ་བའོ་ཟེར་ནི་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པ་ཞིག་ཡོད་རེད་བ། དེ་ཡོད་པའི་ཀུན་བརྟགས་དེ་བྱས། དེ་ཙམ་གྱིས་ནི་ཡོད་པར་འཛིན་པ་དེ་ནི་སྒྲོ་འདོགས་ཀྱི་མཐའ་མེད་ཟེར། ད་ག་རེ་རེད་ཟེར་ན་དེ་གཟུགས་ཀྱི་སྐྱེ་བའོ་དེ་གཟུགས་སོ་ཟེར་དེ་ངོ་བོ་ལ་ཁྱད་པར་དུ་ཀུན་བརྟགས་པ་ལྟར། དེ་ནི་གཟུགས་ཀྱི་ངོས་ནས་གཟུགས་ཀྱི་སྒོ་ནས་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་དེ། གཟུགས་ཀྱི་སྒོ་ནས་གྲུབ་པ་དེ། འོ་དེ་གཟུགས་རང་ངོས་ནས་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ངོ་བོ་གྲུབ་པ་ཅིག་ཡོད་རེད། འོ་དེ་གྲུབ་པ་ལྟར་དུ་ཡོད་མ་རེད་ཟེར། དེ་གྲུབ་པ་ལྟར་དུ་འཛིན་པ་དེ་ནི་སྒྲོ་འདོགས་ཀྱི་མཐར་ཐུག་པ་དེ་རེད། ད་གཙོ་བོ་ཀུན་བརྟགས་དེ་བཀག་ཡ་དེ་ལེགས་བཤད་སྙིང་པོ་ན་གཙོ་བོ་དེ་བཀག་དགོས་པ། ཕྱི་རོལ་དོན་དུ་གྲུབ་པ་དེ་བཀག་རྒྱུ་བཀག་དགོས་རེད། གཙོ་བོ་དེ་ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་ཟེར་མཁན་དེ་གཙོ་བོ་མ་བཀག་ན། ནི་ཆོས་ཀྱི་བདག་འཛིན་ཐག་ཆོད་པ་ཅིག་ཤེས་ཀྱི་མ་རེད། ཆོས་ཀྱི་བདག་མེད་དེ་ཐག་ཆོད་པ་ཅིག་ཤེས་ཀྱི་མ་རེད། གཞུང་མང་པོ་ཅིག་ལས་ནི་དེའི་ཀུན་བརྟགས་དེ་དང་དེ་གཞན་དབང་ཀུན་བརྟགས་དེས་སྟོང་པ་དེ་གཞན་དབང་ཀུན་བརྟགས་དེས་སྟོང་པ་དེ་ཆོས་ཀྱི་བདག་མེད་དང་དེ་འཛིན་པ་དེ་ཆོས་ཀྱི་བདག་འཛིན་ཡིན་པ་དེ་ཤེས་མི་འདུག་ཟེར། སེམས་ཙམ་པའི་གཞུང་མང་པོ་ཡོད། ད་ལྟ་དེ་ཐོགས་མེད་སྐུ་མཆེད་ཀྱི་རྗེས་སུ་འབྲངས་པ་དང་གཙོ་བོ་ནི་ཐོགས་མེད་སྐུ་མཆེད་དེ་ཡང་དགོངས་འགྲེལ་གྱི་རྗེས་སུ་འབྲངས་བྱས་ནས་བཤད་པ་རེད་ཟེར་ནས། ས་མཁས་གྲུབ་ཐམས་ཅད་མཁྱེན་པ་གིས་ད་ལྟ་དེ་རྗེ་བདག་ཉིད་ཆེན་པོ་མ་བྱོན་བར་དུ་བོད་གངས་ཅན་ནས་སྒྲ་ཙམ་ཅིག་མ་ཐ་སྙད་ཙམ་ཅིག་མི་ཤེས་པ་རེད། ད་ལྟ་དེ་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་ཚུལ་དེ་དང་། དེའི་འཛིན་པ་ལྟར་དུ་སྟོང་པ་དེ་ཆོས་ཀྱི་བདག་མེད་དུ་གཏན་ལ་འབེབས་པ་དེ་རྗེ་བདག་ཉིད་ཆེན་པོ་གཅིག་པུ་གིས་ནི་དེ་བྱས་པ་རེད། དེ་ཡིན་ཙང་གོང་དུ་ལེགས་བཤད་སྙིང་པོ་དེ་ལ་འཇམ་མགོན་བླ་མའི་དྲིན་གྱི་ལན་དུ་ནི་ཤིན་ཏུ་བརྩེ་བའི་བསམ་པས་བདག་གིས་ཤེས་ཟེར་ཏེ་གང་གིས་ནི་ག་རེ་ཟ་གཞུང་ལུགས་མང་ཐོས་རིགས་པའི་ལམ་དུའང་ངལ་བ་མང་བསྟེན། དེ་ནས་མངོན་པར་རྟོགས་པ་ཡི་ཡོན་ཏན་ཚོགས་ཀྱིས་མི་དམན། དུ་མས་ཀྱང་ཟེར། འབད་ཀྱང་རྟོགས་པར་མ་ནུས་གནས་འདི་ནི་ཟེར་དུས་དེ་བཞག་འབད་ཀྱང་རྟོགས་པར་མ་ནུས་གནས་འདི་ནི་ཟེར་ཏེ་སེམས་ཙམ་པའི་ལུགས་ལ་ཤིན་ཏུ་རྟོགས་དཀའ་བ་གི་དགོངས་འགྲེལ་ནས་བཤད་པའི་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་ཟེར་མཁན་དེ་རེད། དེ་སྟོང་པ་དེ་རང་དེ་ཆོས་ཀྱི་བདག་མེད་ཕྲ་མོ་ཡིན་ཙང་དེའི་ལོག་ཕྱོགས་འཛིན་པ་དེ་ཆོས་ཀྱི་བདག་འཛིན་རེད་པ། འོ་དེ་འདྲའི་ཆོས་ཀྱི་བདག་འཛིན་དེ་མ་ཤེས་ན་ཡང་ཆོས་ཀྱི་བདག་མེད་དེ་ག་ཚོད་བཤད་པ་ཡིན་ན་ཐག་ཆོད་པ་ཅིག་ཤེས་ཀྱི་མ་རེད། ཕྱི་རོལ་དོན་དུ་མ་གྲུབ་པ་རྐྱང་རྐྱང་བཤད་པ་ཡིན་ན་དེ་གཅིག་པུ་གིས་ནི་སེམས་ཙམ་པའི་ལུགས་ཀྱི་སྟོང་ཉིད་ཡོངས་སུ་རྫོགས་པ་རྫོགས་ཡོད་མ་རེད་ཟེར། དེ་ཙང་སྣང་རུང་ཙམ་དུ་འཇོག་པའི་འཇོག་ཚུལ་དེ་ལ་གཉིས་བཞག་དགོས་ཡོད་དེ་དེ་རེད་བ། སྣང་རུང་ཙམ་དུ་འཇོག་ཚུལ་ལ། རྟོག་མེད་དབང་ཤེས་ལ་བརྟེན་པའི་སྣང་རུང་ཙམ་དུ་འཇོག་པ་དང་། རྟོག་པ་ཡེ་ཤེས་ལ་བརྟེན་པའི་རྣམ་རིག་ཙམ་དུ་གྱུར་པ་ཟེར་སེམས་ཙམ་པའི་ལུགས་གཉིས་བཞག་དགོས་རེད་པ། རྟོག་མེད་དབང་ཤེས་ཟེར་དེ་རྣམ་རིག་ཙམ་དུ་གྱུར་པ་དེ་ལྷན་སྐྱེས་མེད་ངེས་ཀྱི་རྟགས་ཀྱིས་གྲུབ་པ་དེ་བྱས། ད་ལྟ་དེ་ཡིན་ན་རྟོག་པ་ཡེ་ཤེས་ལ་བརྟེན་པའི་རྣམ་རིག་ཙམ་དུ་གྱུར་པ་ཟེར་ཏེ། ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཟེར་ཏེ། འོ་དེ་དེ་ལ་བརྟེན་གྱི་རྣམ་རིག་ཙམ་དུ་གྱུར་པ་ཟེར། ད་རྣམ་རིག་ཙམ་ཟེར་དེ་སྤྱིར་བཏང་ནས་ནི་ག་འདྲ་ཅིག་ལ་གོ་དགོས་འདུག་རྣམ་རིག་ཙམ་ཟེར་རྣམ་པར་རིག་པ་ཙམ་ཟེར་རེད་པ། རྣམ་པར་རིག་པ་ཙམ་སེམས་ཙམ་ཟེར་དེ་གཅིག་པ་རེད་པ། རྣམ་པར་རིག་པ་ཙམ་ཟེར་ནི་མི་འདུག་སེམས་ཙམ་ཟེར། ཕྱི་རོལ་དོན་གང་ག་བཀག་བྱས་ནས་ད་སེམས་ཙམ་དུ། སེམས་ཙམ་གྱི་བདག་ཉིད་དུ་གྲུབ་པ་དང་། ཕྱི་རོལ་གྱི་དོན་བཀག་བྱས་ནས་རྣམ་པར་རིག་པ་ཙམ་གྱི་བདག་ཉིད་དུ་གྲུབ་པ། དབང་ཤེས་ཙམ་གྱི་བདག་ཉིད་དུ་གྲུབ་པ། དེ་འདྲ་ཅིག་ལ་རྣམ་རིག་ཙམ་ཟེར་གྱི་རེད་མ་རེད། རྣམ་རིག་ཙམ་དུ་འཇོག་ཚུལ་དེ་ལ་ཚོར་བ་བཞི་དང་ཡོངས་ཤེས་བཞི་ཟེར་གྱི་ཡོད་རེད་པ། ཚོར་བ་བཞི་དང་ཡོངས་ཤེས་བཞི་ཟེར། འོ་དེ་ལྟ་བུ་ཚོར་བ་བཞི་དང་ཡོངས་ཤེས་བཞི་པོ་དེ་ཡིན་ན་རྣམ་རིག་ཙམ་དུ་འཇོག་བྱེད་ཀྱི། དེ་བཅོམ་ལྡན་འདས་ཀྱིས་གཟུང་འཛིན། གཟུགས་དང་གཟུགས་འཛིན་པའི་ཚད་མ་གཉིས་པོ་དེ་རྫས་གཞན་གྱིས་སྟོང་བ་ཙམ་གྱིས་མ་ཡིན་པ། གཟུགས་དང་གཟུགས་འཛིན་པའི་ཚད་མ་གཉིས་པོ་དེ་རྫས་གཅིག་ཏུ་རྟོགས་དགོས་རེད། རྫས་གཅིག་ཏུ་མ་རྟོགས་ན་རྣམ་རིག་ཙམ་དུ་འཇོག་ཐུབ་ཡ་མ་རེད། རྫས་གཅིག་ཏུ་རྟོགས་ན་ག་རེ་རེད་ཟེར་ན་སེམས་ཀྱི་བདག་ཉིད་ཙམ་དུ་རྟོགས་པ་དེ་རྫས་གཅིག་ཏུ་རྟོགས་རེད་པ། འོ་དེ་ལ་རྣམ་རིག་ཙམ་དུ་འཇོག་ཟེར་གྱི་རེད། རྫས་གཞན་གྱིས་སྟོང་པ་ཙམ་རྣམ་རིག་ཙམ་དུ་འཇོག་པའི་དོན་མ་རེད། དེ་ནི་ཆ་བཅས་རེད་པས་ཟེར་ན་ཆ་བཅས་རེད་མ་གཏོགས་ཁོ་རང་རང་དེའི་ངོ་བོ་ལ་རྟོགས་དགོས་རེད། སེམས་ཀྱི་བདག་ཉིད་ཙམ་དུ་རྟོགས་དགོས་རེད། རྣམ་རིག་ཙམ་ཟེར་ཏེ། ད་རྟོག་པ་ཡེ་ཤེས་ལ་བརྟེན་པ་ཡིན་ནའི་འདྲ། རྟོག་མེད་དབང་ཤེས་ལ་བརྟེན་པ་ཡིན་ནའི་འདྲ། ག་འདྲ་ཅིག་ལ་བརྟེན་པ་ཡིན་ནའི་རྣམ་རིག་ཙམ་དུ་གྱུར་པ་དེའི་ཚེ་ན་སེམས་ཀྱི་བདག་ཉིད་ཙམ་དུ་རྟོགས་དགོས་ཀྱི་རེད། ཕྱི་རོལ་དོན་དུ་གྲུབ་པ་བཀག་དེ་བཀག་པ་ལ་བརྟེན་ནས་ནི་སེམས་ཀྱི་བདག་ཉིད་ཙམ་ཟེར་སེམས་ཙམ་ཟེར་ཏེ་དེ་རྟོགས་དགོས་ཀྱི་ཡིན་པ་རེད། དེ་ལ་རྣམ་རིག་ཙམ་དུ་གྱུར་པ་ཟེར། ཡང་དེའི་ནང་ནས་ད་དགོངས་འགྲེལ་ནས་བཤད་པ་དེ་རྣམ་རིག་ཙམ་དུ་འཇོག་ཡས་ཀྱི་རིགས་པ་གི་གཙོ་བོ་གཙོ་བོ་ཅིག་རེད་ཟེར། དེ་ཐག་ཆོད་པ་ཤེས་ཚར་སོང་ན་ནི་རྟོག་མེད་དབང་ཤེས་ལ་བརྟེན་པའི་རྣམ་རིག་ཙམ་དུ་འཇོག་ཚུལ་དེ་ལས་སླ་པོ་ཅིག་ནས་ཤེས་འགྲོ་གི་རེད། དེ་ཡག་པོ་ཅིག་མ་ཤེས་པ་ཡིན་ན་རྟོག་མེད་དབང་ཤེས་ལ་བརྟེན་པའི་རྣམ་རིག་ཙམ་དུ་འཇོག་ཚུལ་དེ་ཤེས་པ་ཡིན་ནའི་ཐག་ཆོད་པ་ཅིག་ཤེས་ཐུབ་ཀྱི་མ་རེད། འོ་དེ་གལ་ཆེ་ཆེ་དེ་ཡིན་པ་རེད། རྣམ་རིག་ཙམ་དུ་འཇོག་ཟེར་ཏེ། ད་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ཟེར་མཁན་དེ་ཁོ་རང་རང་བཞག་དེ་ཁོ་ལ་ནི་ཕལ་ཆེ་བ་གིས་ད་ལྟ་དེ་བཞག་གི་རེད་བ། དེ་གཟུགས་སོ་ཞེས་པ་དེ་གཟུགས་ཀྱི་ངོ་བོ་ལ་ཚུད་པ་རེད། དེ་གཟུགས་ཀྱི་སྐྱེ་བའོ། དེ་གཟུགས་འཇིག་པའོ་ཟེར་ནི་མ། དེ་གཟུགས་གནས་པའོ་ཟེར་ནི་མ། དེ་འདྲ་བྱས་དེ་ཁོ་ལ་ནི་གཟུགས་ཀྱི་ཁྱད་པར་ལ་སྐྱེས་པ་རེད། འོ་དེ་ལྟ་བུ་སྐྱེས་པ་དེ་སྟོང་གཞི་ཆོས་ཅན་དེ་ག་རེ་རེད་ཟེར་ན་གཟུགས་རེད་བ། གཟུགས་ཡིན་དེ་དེ་ཚོ་ཟེར། ངོ་བོ་ལ་བཏགས་པ་ཅིག་དང་ཁྱད་པར་ལ་བཏགས་པ་ཟེར། དེ་ནི་གཟུགས་སོ་ཟེར་ཏེ་ངོ་བོ་ལ་བཏགས་པ་རེད་བ། ད་གཟུགས་སོ་ཟེར་བཏགས་མཁན་དེ་ག་རེ་རེད་ཟེར་ན། འདོགས་བྱེད་ཀྱི་ཚོར་བ་ཟེར་མཁན་དེ་གི་ཚུལ་རེད་བ། འདོགས་བྱེད་ཀྱི་ནི་བློ་དེ་ག་རེ་རེད་ཟེར་ན་གཞན་དབང་རྣམ་རྟོག་ཟེར་མཁན་དེ་ཡིན། རྣམ་པར་རྟོག་པ་ཟེར། རྣམ་པར་རྟོག་པ་ཡོད་ཟེར་གྱི་ད་ལྟ་རྣམ་རྟོག་དེ་ཚུལ་འདི་གི་རེད་དེ་ཡིན་པ་རེད། ད་ཚུལ་ཡས་ཀྱི་གཙོ་བོ་དེ་ངོ་བོ་དང་ཁྱད་པར་ཟེར་ནི་མི་དེ་ཚོ་གྲངས་དེ་ཡིན། དེ་ཚུལ་གྱིས་ནི་ང་ཚོ་དཔེར་ན་ཀ་བའོ་ཟེར་ཟེར་ན། དེ་ནི་ཀ་བའོ་སྙམ་པའི་བློ་གཅིག་གཅིག་རེད་བ། དེ་ངོ་བོ་ལ་བཏགས་དེ་རེད། ད་ཀ་བ་དེ་ག་རེ་རེད་ཟེར་གྱི་འདུག་ན། ཀ་བ་དེ་སྐྱེ་བ་རེད་ཟེར་ནས་རྟགས་སུ་ཚུད་སོང་ན་ཨ་ནི་ཁྱད་པར་ཚུད་རེད་བ། དེ་ཚུད་པ་ཡིན་ཙང་དེ་ངོ་བོ་དང་ཁྱད་པར་ལ་བཏགས་པ་ཟེར། ངོ་བོ་དང་ཁྱད་པར་ལ་བཏགས་པ་ཟེར། དེ་ཆོས་ཅན་ཁོ་རང་ག་རེ་རེད་ཟེར་ན་ཆོས་ཅན་ཀ་བ་རེད་དེ་རེད་བ། ཀ་བ་དེ་གཟུགས་སོ། ཀ་བ་སྐྱེ་བའོ་ཟེར་ནས་ཀ་བ་མི་རྟག་པའོ་ཟེར་ནས་དེ་ཚོ་ཚུལ་དེ་ཀུན་ལ་ཁྱད་པར་ལ་ཚུད། ངོ་བོ་དང་ཁྱད་པར་ལ་བཏགས་པ་ཟེར། འོ་དེ་ཀུན་བརྟགས་པ་དེ་རེད། ཀུན་བརྟགས་པ་ཟེར་མཁན་དེ་ཡོད་པ་བྱས། ཀུན་བརྟགས་པ་དེ་བློ་དེ་གིས་ཀུན་བརྟགས་པ་རེད་བ། ཀུན་བརྟགས་པ་དེ་ཡོད་རེད་དེ། དེ་ལྟ་བུ་ཀུན་བརྟགས་པ་དེ་ཀ་བ་ཁོ་རང་གི་ངོས་ནས་དེའི་ངོ་བོ་གྲུབ་པ་རེད་པས་ཟེར་ན་དེ་མ་རེད། དེ་འདོགས་བྱེད་ཀྱི་རྟོག་པ་དང་། འདོགས་བྱེད་ཀྱི་སྒྲ་ལ་སོགས་པ་དེའི་དབང་གིས་རྟོགས་སུ་བཏགས་པ་རེད་མ་གཏོགས། ཀ་བ་ཁོ་རང་གི་ངོས་ནས་དེ་ལྟ་བུ་ནི་ཀ་བ་རང་གི་གནས་ཚུལ་གྱི་དབང་གིས་དེའི་ངོ་བོ་གྲུབ་པ་མ་རེད། དེ་ཡིན་ཙང་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པ་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་དེ་དེ་ཡིན། རང་གི་མཚན་ཉིད་ཀྱིས་གྲུབ་ན་ག་རེ་རེད་དགོས་ཟེར་ན། ཀ་བ་ཁོ་རང་གི་ངོས་ནས་དེ་ལྟ་བུ་གྲུབ་པ་ཞིག་དགོས་རེད། དེ་གྲུབ་པ་ཡིན་ན་ནི་དེ་ནི་ཀ་བའོ་སྙམ་པའི་བློ་དེ་སྐྱེས་པ་དེ་ཡིན་ཟེར་ན། ཀ་བ་མེད་ཀྱི་མི་ཤེས་མཁན་གྱི་ཐ་སྙད་རྩ་ནས་མི་ཤེས་མཁན་དེ་ཚོས་དེ་ནི་ཀ་བའོ་སྙམ་པའི་བློ་གཅིག་སྐྱེ་དགོས་པ་ལས་དེ་མི་སྐྱེ་བའི་ཕྱིར། དེ་མི་སྐྱེ་བའི་ཕྱིར་ཟེར་གྱི་རེད་པ། ད་མདོ་སྡེ་པའི་ལུགས་བྱེད་ཀྱི་ཡིན་ན་ད་ དེ་ཀ་བའོ་ཞེས་པ་དང་ཀ་བ་གཟུགས་འོ་ཞེས་པའི་སྒྲ་དང་རྟོག་པ་ཟེར་མཁན་དེ་ཡོད་རེད་དེ། སྒྲ་ཡི་བརྗོད་བྱ་དང་རྟོག་པའི་ཞེན་ཡུལ་གཉིས་པོ་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཡིན་ཏེ། བདེན་པར་མེད་པ་ཡིན་ཏེ། སྤྱི་མཚན་ཡིན་རང་མཚན་མ་ཡིན་ཟེར་ནས་མདོ་སྡེ་པ་གིས་ཁས་ལེན་དགོས་རེད་པ། སེམས་ཙམ་པ་དེ་ལས་ཁྱད་པར་དུ་གྱུར་པ་ཅིག་ཐ་སྙད་གདགས་པའི་གཞི་ཟེར་མཁན་དེ། ཐ་སྙད་གདགས་པའི་གཞི་ཟེར་མཁན་དེ་དང་། ཐ་སྙད་ཀྱི་ཡུལ་ཟེར་མཁན་ཁོ་གཉིས་གཉིས་དབྱེ་བ་ཕྱེ་དགོས། སེམས་ཙམ་པ་དང་མདོ་སྡེ་པ་གཉིས་དབྱེ་བ་ཕྱེ་དུས་སྐབས་ལ་ད་དེ་ཕྲ་ས་ཕྲ་ས་ཅིག་རེད། སེམས་ཙམ་པ་གི་སྟོང་ཉིད་ད་ཕྲ་ས་ཕྲ་ས་ཅིག་རེད། ཐ་སྙད་འདོགས་པའི་གཞི་ཟེར་མཁན་དེ་ད་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་དེ་རེད། ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་ཟེར་མཁན་དེ་དེ་མདོ་སྡེ་པ་གིས་རང་གི་མཚན་ཉིད་ཀྱིས་གྲུབ། བདེན་པར་གྲུབ། སེམས་ཙམ་པ་གིས་དེ་བདེན་པར་མ་གྲུབ་པ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རེད་ཟེར། དེ་ཙམ་གྱིས་མ་གཏོགས་གཞན་སྤྱི་མཚན་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་སྤྱི་མཚན་བདེན་པར་མ་གྲུབ་པ་དེ་སྤྱི་མཚན་དངོས་མེད་དུ་ཁས་ལེན་པ་དེ་མདོ་སྡེ་པ་གིས་སྤྱི་མཚན་དངོས་མེད་ཡིན་ཟེར་གྱི་རེད་པ། དངོས་པོ་མ་ཡིན་དངོས་མེད་ཡིན་ཟེར་གྱི་རེད་པ། ད་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་དེ་མདོ་སྡེ་པ་གིས་ནི་དངོས་པོ་ཡིན། དེ་བདེན་པར་གྲུབ་པ་ཡིན། སེམས་ཙམ་པ་གིས་ད་དེ་བཀག་དགོས་ཀྱི་རེད། གཙོ་བོ་ཁོ་གཉིས་བཀག་ས་དེ་དེ་རེད། ད་ང་ཚོ་བསམ་བློའི་སྒོ་ནས་སེམས་སྒོ་ནས་ནི་ཆགས་དེ་ཁོ་ལ་ག་འདྲ་ཞིག་ཆགས་དགོས་འདུག་སྟེ། སེམས་སྒོ་ནས་ཆགས་ཡ་དེ་ཁག་པོ་རེད་ཡོད་དེ། དཔེ་མི་སྲིད་བློ་ལ་ཆགས་ཁག་པོ་རེད་དེ། སེམས་ཙམ་པ་གིས་ནི་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་ཟེར་མཁན་དེ་ངོས་འཛིན་བྱས་ནས་དེ་བློ་དེ་ག་འདྲ་ཅིག་ངོས་འཛིན་བྱེད་དགོས་འདུག་དེ་མདོ་སྡེ་པ་གིས་དངོས་པོ་ཡིན། སེམས་ཙམ་པ་གིས་དེ་རྟག་པ་ཡིན། ཨོ་དེ་ཟེར་ཡས་ཀྱི་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་དེ་བློ་ལ་ག་འདྲ་ཅིག་ཆགས་ཀྱི་རེད། དེ་འོག་ལ་ཟེར་འདུག་ང་གཟུགས་སོགས། སྒྲ་ཡི་བརྗོད་བྱ་ལ་སོགས་པ་དེ་ཚོ་སྤྱི་མཚན་དུ་མདོ་སྡེ་པ་གིས་འདོད་དགོས་པ་རེད། མདོ་སྡེ་པ་གིས་ཁས་ལེན་དགོས་པ་རེད་ཟེར། དེ་ཙམ་གྱིས་བཀག་པ་མ་རེད། ད་ལྟ་དེ་བཀག་ཡ་དེ་དེ་ལས་གཞན་པ་ཅིག་བཀག་དགོས་རེད། དེ་ལས་གཞན་པ་ག་རེ་རེད་ཟེར་ན། ད་དེ་གཟུགས་རང་གི་སྒོ་ནས། གཟུགས་རང་གི་སྒོ་ནས་ནི་དེ་ནི་གཟུགས་སོ་ཞེས་པ་དང་དེ་གཟུགས་ཀྱི་སྐྱེ་བའོ་ཞེས་པའི་ཐ་སྙད་འདོགས་པའི་གཞི་དེ་ལ་གཟུགས་རང་གི་སྒོ་ནས་གྲུབ་པ་དེ། གཟུགས་ཁོ་རང་གི་ངོས་ནས་ཕར་གྲུབ་པ་དེ། འོ་དེ་སེམས་ཙམ་པ་གིས་མེད་ཟེར་གྱི་རེད་པ། གཟུགས་ཁོ་རང་གི་ངོས་ནས་ཕར་གྲུབ་པ་དེ་མེད། དེ་མེད་དུ་རྟོག་པས་ཀྱིས་བཏགས་པ་ཙམ་རེད་མ་གཏོགས་ནི་གཟུགས་ཁོ་རང་གི་ངོས་ནས་དེའི་ངོ་བོ་གྲུབ་པ་མ་རེད། ད་མདོ་སྡེ་པ་ལ་སོགས་པ་དེ་ཚོས་གཟུགས་རང་གི་གནས་ལུགས་ཀྱི་སྒོ་ནས་དེ་ཕར་གྲུབ་པ་ཡིན་ཟེར་གྱི་ཡོད་པ་འདྲ་བ། འཁོར་ལོ་དང་པོ་གི་དེ་ཡས་དེ། ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་ཟེར་ཏེ་གཟུགས་ཀྱི་གནས་ལུགས་ཀྱི་སྒོ་ནས་དེའི་ངོ་བོ་གྲུབ་པ་རེད། དེ་སྟོང་ཐུན་ཆེན་མོ་ན་གནས་ཚུལ་གྱི་དབང་གིས་གསུངས་ཤག་གནས་ཚུལ་གྱི་དབང་གིས། གཟུགས་རང་གི་གནས་ཚུལ་གྱི་དབང་གིས་དེའི་ངོ་བོ་གྲུབ་པ། འོ་དེ་འདྲ་ཅན་ལས་བཞག་འདུག་སྟོང་ཐུན་ལས། དེ་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་དེ་མདོ་སྡེ་པ་དང་སེམས་ཙམ་པ་གཉིས་པོ་རྩོད་ས་དེ་གཙོ་བོ་གི་གཞི་དེ་ཡང་དེ་རེད། སྒྲོ་འདོགས་ཀྱི་མཐའ་བཀག་ས་དེ་ཡང་འོ་དེ་ལ་བཀག་དགོས་རེད་མ་གཏོགས་གཞན་མ་ཕལ་ཆེ་བ་གཅིག་པ་ཆགས་བསྡད་ཡོད་རེད་མ་གཏོགས་བཀག་ཡ་འདི་ཡོད་མ་རེད། ད་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་ཟེར་མཁན་དེ་ཤེས་བྱ་ཐམས་ཅད་ལ་ཁྱབ་ཀྱི་ཡོད་རེད་པ། སེམས་ཙམ་པའི་ལུགས་ལ། གཟུགས་ནས་རྣམ་མཁྱེན་གྱི་བར་དུ་ཤེས་བྱ་ཐམས་ཅད་ལ་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་ཟེར་མཁན་དེ་ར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 ེ་ཁྱབ་ཀྱི་ཡོད་རེད་པ། རང་རང་ལ། ནམ་མཁའ་ལ་ཆ་བཞག་གི་ཡིན་ན་དེ་ནི་ནམ་མཁའ་འོ་ཟེར་ཟེར་ན། དེ་འདྲ་ཡང་ཁྱད་པར་ཅི་ཟེར་ན་དེ་ནམ་མཁའ་གི་ངོ་བོ་ལ་སྐྱེས་པ་རེད་པ། ནམ་མཁའ་སྐྱེ་བ་མེད་ཟེར་ནི་མི་རྟག་ནམ་མཁའ་འདུས་མ་བྱས་ཡིན་གསུངས་གསུངས་འདྲ་མི་རྟག་ནམ་མཁའ་དེ་མཐོང་རེག་བཀག་ཙམ་གྱི་མེད་མཁན་ཡིན་གསུངས་གསུངས་འདྲ་མི་དེ་འདྲ་སྐྱེས་པ་དེ་ཡིན་ན་ནམ་མཁའ་གི་ཁྱད་པར་ལ་བཏགས་པ་ཟེར་དེ་རེད་པ། འོ་དེ་ཡིན་ཙང་ད། ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་དེ་ཚང་མ་ཐམས་ཅད་ལ་ཡོད་པ་ཅིག་རེད། ཐ་སྙད་འཇུག་པའི་འཇུག་གཞི་ཟེར། རང་ཉིད་རང་ཉིད་ཞེས་པའི་ཐ་སྙད་འཇུག་པའི་འཇུག་གཞི་ཟེར་ནའི་འདྲ། ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་ཟེར་ནའི་འདྲ། དེ་ཚོ་གང་གཅིག་པ་གཅིག་རྐྱང་རེད། ད་རང་འཛིན་རྟོག་པའི་ཞེན་གཞི་ཟེར། དཔེར་ན་གཟུགས་དེ་གཟུགས་རྟོགས་པའི་རྟོག་པ་ཅིག་རེད་པ། གཟུགས་འཛིན་རྟོག་པ་ཅིག་རེད་པ། གཟུགས་འཛིན་རྟོག་པ། གཟུགས་འཛིན་རྟོག་པ་དེ་གི་ཞེན་ཡུལ་ཡིན་པ་དེ་སྤྱི་མཚན་དངོས་མེད་དུ་ཁས་ལེན་པ་དེ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དང་སེམས་ཙམ་པ་ཚང་མ་ཐམས་ཅད་མཚུངས་པ་རེད། མདོ་སེམས་གཉིས་ཀ་གཅིག་པ་རེད། གཟུགས་འཛིན་རྟོག་པའི་ཞེན་གཞི་དེ་སྤྱི་མཚན་དངོས་མེད་དུ་ཁས་ལེན་པ་དེ་མཚུངས་ཡོད་མ་རེད། སེམས་ཙམ་པ་གིས་སྤྱི་མཚན་དངོས་མེད་ཡིན་ཟེར་གྱི་ཡོད་རེད། མདོ་སྡེ་པ་གིས་རང་མཚན་ཡིན་ཟེར་གྱི་ཡོད་རེད། གཟུགས་འཛིན་རྟོག་པའི་ཞེན་གཞི་དེ། གཟུགས་འཛིན་རྟོག་པའི་ཞེན་ཡུལ་ཟེར་ཙ་ན་ཨ་ནི་གཉིས་ཀ་སྤྱི་མཚན་དངོས་མེད་ཡིན། སྤྱི་མཚན་ཡིན། ཁྱེད་རང་ཚོ་དྲན་དགོས་ཀྱི་འདུག་དེ་དུས་རྩོད་ཡོད་ཀྱི་རེད་བ། ལེའུ་གསུམ་པ་ནང་ལ་སྤྱི་ཚིག་དངོས་མེད་དུ་སྒྲུབ་པའི་རིགས་པ་བརྒྱད་ཟེར་གྱི་འདུག་ལེའུ་གསུམ་པ། འོ་དེ་བརྒྱད་པོ་དེ་ག་རེ་རེད། དེ་དུས་དུས་སུ་དྲངས་ཏེ་དེ་བཤད་བྱ་འདུག་དེ། སྤྱི་ཚིག་དངོས་མེད་དུ་སྒྲུབ་པའི་རིགས་པ་བརྒྱད་ཟེར་གྱི་ད་རུང་སྲིད་ཅན་གསུངས་འདུག་བ། རྩ་བ་ལ་དེ་མི་འདུག་དེ་རྩ་བ་ཚིག་ལ་རེ་རེ་ནས་སྦྱར་ཡས་ཀྱི་ཡོད་པ་འདྲ་དེ། སྤྱི་ཚིག་དངོས་མེད་དུ་སྒྲུབ་པའི་རིགས་པ་བརྒྱད་ཟེར་གྱི་ལེའུ་གསུམ་པ་ནང་ད་རུང་སྲིད་ཅན་བརྒྱད་ཟེར་གྱི་འདུག་ཨ་ཙི་གཟུགས་ཚོགས་རྟོག་པའི་ཞེན་ཡུལ་ཟེར་དེ་དང་སྒྲ་ཡི་བརྗོད་བྱ་ཟེར་དེ་སྤྱི་ཚིག་དངོས་མེད་དུ་མདོ་སྡེ་པ་གིས་ཁས་ལེན་དགོས་རེད་ལ། དེ་དངོས་མེད་དུ་སྒྲུབ་པའི་རིགས་པ་ཡང་གསུངས་ཡོད་རེད། དངོས་མེད་དུ་སྒྲུབ་པའི་རིགས་པ་ཡང་མང་པོ་ཞིག་གསུངས་པ་རེད། ད་ལྟ་དེ་རྩོད་ས་དེ་གཙོ་བོ་དེ་གཟུགས་སོགས་རྟོག་པའི་ཞེན་གཞི་ཟེར་དེ། ཞེན་གཞི་དང་ཞེན་ཡུལ་གཉིས་པོ་དེ་བློ་ལ་འཆར་ཡ་དེ་དཔེ་ཁག་ཁག་རེད། ཐ་སྙད་འཇུག་པའི་འཇུག་གཞི་ཟེར་མཁན་དེ་དང་སྒྲ་ཡི་བརྗོད་བྱ་ཟེར་མཁན་དེ་ཁག་ཁག་རེད། སྒྲ་ཡི་བརྗོད་བྱ་སྤྱི་ཚིག་ཡིན་ཟེར་གྱི་རེད་བ། སྒྲ་ཡི་འཇུག་གཞི་དེ་སྤྱི་ཚིག་མ་ཡིན་ཟེར་གྱི་རེད་བ་མདོ་སྡེ་པ་གིས། འོ་དེ་དེའི་རྐྱེན་ནི་དེ་གཉིས་ཡིན་ཁུལ་ནས་ཁྱད་པར་ཕྱེ་ན་མ་གཏོགས་ཡིན་ཕྱེ་ཡས་ཞེ་དྲག་རང་མི་འདུག་དེ་ང་ཚོ་བློ་ལ་འཆར་ན་འཆར་ཁག་པོ་ཅིག་ཡོད་རེད། ད་ལྟ་དེ་ལས་ངོས་འཛིན་བྱས་པ་ཡིན་ན་དོན་སྤྱི་ཟེར་མཁན་ཅིག་དང་སྒྲ་སྤྱི་ཟེར་གྱི་ཡོད་རེད་བ། དོན་སྤྱི་དང་སྒྲ་སྤྱི་མི་འདྲ་རེད། འདྲ་རེད། ཁ་ཁ་རེད། གཅིག་པ་རེད། རྣམ་འགྲེལ་ནང་སྒྲ་རྒྱུད་རྟོག་པ་དང་དོན་རྒྱུད་རྟོག་པ་ཟེར་གཉིས་ཡོད་པ། དོན་རྒྱུད་རྟོག་པ་ཟེར་མཁན་དེ་དོན་སྤྱི་བློ་ཡུལ་དངོས་ཡུལ་དུ་བྱས་པའི་རྟོག་པ་དེ་ལ་དོན་རྒྱུད་རྟོག་པ་ཟེར་གྱི་རེད་བ། སྒྲ་སྤྱི་དངོས་ཡུལ་དུ་བྱས་པའི་རྟོག་པ་དེ་ལ་སྒྲ་རྒྱུད་རྟོག་པ་ཟེར་གྱི་རེད་བ། སྒྲ་རྒྱུད་རྟོག་པ་ཞེས་པ་དང་དོན་རྒྱུད་རྟོག་པ་ཞེས་པ་ཟེར་འདི་འདྲ་ཡོད་རེད་བ། རིགས་བརྒྱད་དང་ཚད་མ་ཡིད་ཀྱི་མུན་སེལ་དང་དེ་ཚོ་གྲངས་ཅན་དེ་ཡོད་རེད་བ། སྒྲ་སྤྱི་དང་ནི་དོན་སྤྱི་ཟེར་མཁན་དེ་མི་འདྲ་རེད། ཁ་ཁ་རེད། ད་མེད། སྒྲ་སྤྱི་དང་དོན་སྤྱི་ཟེར་མཁན་དེ་ག་འདྲ་ཅིག་རེད། ཀ་བ་གི་སྒྲ་སྤྱི་དེ་ག་རེ་བཞག་དགོས་རེད། ཀ་བ་གི་དོན་སྤྱི་དེ་ག་རེ་བཞག་དགོས་རེད། ཆོས་ཐམས་ཅད་གོང་བུ་ལ་སྒྲ་སྤྱི་དང་དོན་སྤྱི་ཟེར་གཉིས་གཉིས་ཡོད་རེད། སྒྲ་སྤྱི་སྔོན་ལ་ཤེས་ཀྱི་རེད། དོན་སྤྱི་སྔོན་ལ་ཤེས་ཀྱི་རེད། བློ་ལ་འཆར་དུས་སྐབས་ལ་སྔོན་ལ་ག་རེ་འཆར་དགོས་རེད། དོན་སྤྱི་ཤར་གྱི་རེད། སྒྲ་སྤྱི་སྔོན་ལ་ཤར་དགོས་མ་རེད། དོན་སྤྱི་ཤར་དུས་སྐབས་ལ་དོན་ཁོ་རང་རང་བློ་ལ་ཤར་དགོས་རེད། སྒྲ་སྤྱི་ཤར་དུས་སྐབས་ལ་དོན་ཁོ་རང་ངོས་འཛིན་བྱེད་ཐུབ་ཀྱི་མ་རེད་བ། ངོས་འཛིན་བྱས་ཚར་ནས་རེད་པས་སྒྲ་སྤྱི་ཟེར་མཁན། ང་ཚོ་ལས་མ་ཡིན་གྱི་ལུང་པ་དེ་སུམ་ཅུ་རྩ་གསུམ་གྱི་ལྷ་ཡུལ་ཟེར་ནས་ནི་མཛོད་ནས་བཤད་པ་ནི་སུམ་ཅུ་རྩ་གསུམ་ཟེར་དེ་སུམ་ཅུ་རྩ་གསུམ་ཡོད་རེད་བ། སུམ་ཅུ་སོ་གསུམ་ཡོད་རེད་བ། དེ་དེ་འདྲ་དེ་འདྲ་ཡོད་རེད་ཟེར་ཚོ་བཤད་དུས་སྐབས་ལ་བློ་ལ་ཅི་ཆགས་ཀྱི་འདུག་མི་འདུག་དེ་ཡིན་ན་དེ་འདྲའི་རྟོག་པ་ཅིག་ཡོད་རེད་མ་རེད། དེ་སྒྲ་རྒྱུད་རྟོག་པ་རེད་དང་དོན་སྤྱི་རྟོག་པ་རེད། སྒྲ་རྒྱུད་རྟོག་པ་རེད། སྒྲ་རྒྱུད་རྟོག་པ་རེད་བ། ད་སྒྲ་སྤྱི་དང་མ་བྱས་པ་རེད་བ། དོན་སྤྱི་ང་ཚོ་ཤར་གྱི་མ་རེད་བ། སུམ་ཅུ་རྩ་གསུམ་མ་སླེབས་བར་དུ། དེ་ཡིན་ན་དངོས་སུ་མཐོང་དགོས་ཀྱི་རེད། ནི་ག་ས་ཤིན་ཏུ་ལྐོག་ཏུ་གྱུར་པའི་ཚངས་པ་ལ་སོགས་པ་ཟེར་གྱི་བ་དེ་རྣམ་འགྲེལ་ལེའུ་གཉིས་པ་རེད་གསུམ་པ་རེད། དེ་འདྲ་ཅིག་ནི་ཤིན་ཏུ་ལྐོག་ཏུ་གྱུར་པའི་ཚངས་པ་ལ་སོགས་པ་ཟེར་དེ་ཚོ་ཤེལ་ལྐོག་ཡིན་ཟེར་བ། ལྷ་ཚངས་པ་དང་ལྷ་བརྒྱ་བྱིན་དང་མཐོ་རིས་ཀྱི་ལྷ་དེ་ཚོ་ཡང་ནི་ཤིན་ཏུ་ལྐོག་གྱུར་ཡིན་ཟེར་གྱི་འདུག་ཨ། དེ་ཚོ་དང་དེ་དེ་དེ་རེད་དེ་དེ་རེད་ཟེར་ན་འདི་གཞུང་ནས་བཤད་རྒྱག་གི་ཅིག་རེད་བ། ཚངས་པ་ཟེར་དེ་གདོང་བཞི་ཡོད་རེད། ཨ་ནི་འཇིག་རྟེན་ཁམས་ཀྱི་བདག་པོ་རེད་ཁོ། གནས་ཚུལ་དེ་འདྲ་དེ་འདྲ་རེད་ཟེར་བཤད་དུས་སྐབས་ལ་བློ་ཡུལ་དུ་ཅིག་ཤར་དགོས་རེད་བ། ཅིག་ཤར་གི་རེད་དེ་ཚངས་པ་དོན་དེ་ཅི་ལྟ་བ་ཞིག་ཏུ་ཤར་ཡོད་མ་རེད་བ། ཚངས་པ་ངོ་མ་དེ་དོན་ཅིག་ཤར་ཡོད་མ་རེད་བ། དེ་ས་དེ་སྒྲ་སྤྱི་ཙམ་གྱི་བློ་ལ་འཆར་བ་ཟེར་གི་རེད་བ། དོན་སྤྱི་བློ་ལ་ཤར་བ་ཟེར་དེ་སྒྲ་བྱུང་ན་འདྲ་མ་བྱུང་ན་འདྲ་ཁོ་རང་རང་བློ་ཡུལ་དུ་ཤར་བསྡད་མཁན་ཅིག་དོན་ངོ་མ་སོ་སོ་ལམ་པ་ཅིག་ན་སླེབས་ཡོང་ན་ང་ཚོ་ལྷ་ས་སླེབས་ཡོང་གི་རེད་བ། ད་ལྟ་དེ་ལྷ་ས་མིག་གིས་མཐོང་ཡོད་མ་རེད། ཡིན་ནའི་ལྷ་ས་ཟེར་ད་ག་ནས་སྒྲ་དེ་ལ་བལྟས་ཀྱི་ནི་ལྷ་ས་དེ་དེ་འདྲ་དེ་འདྲ་ཡོད་གསུངས་ས་རིམ་གྱིས་བློ་ལ་ཤར་ཡ་དེ་ཁོ་དོན་སྤྱི་ཁོ་རང་རང་བློ་ཡུལ་དུ་ཤར་བ་རེད་བ། ཡང་སྒྲ་ཡི་བརྗོད་པ་སྔོན་དུ་མ་འགྲོ་བ་ཡིན་ནའི་ཁོ་ནི་ང་རང་ཚོ་སོ་སོ་གི་ཤ་སོ་སོ་ཡི་ཤ་ནང་ལ་བྱ་རྡོ་ག་ཚོད་ཡོད། སོ་སོ་ཡི་ཤ་ནང་ཕག་པ་ག་རེ་ཡོད། ཅོག་ཙེ་ག་རེ་ཡོད། ཨ་སོ་སོ་ཡི་ཤ་ནང་ལ་རྒྱུ་ཅ་ལག་ག་རེ་ཡོད་ངོ་བློ་ལ་ཤར་བསྡད་ཀྱི་རེད་བ། སྐད་ཆ་རྩ་ནས་མ་བཤད་ནས། ཨོ་དེ་ཤར་བསྡད་ཀྱི་དེ་དོན་འགྱུར་རྟོག་པ་ཟེར། དོན་སྤྱི་ཤར་ཚུལ་དེ་རེད་བ། དེ་དོན་སྤྱི་ཤར་བ་ནང་བཞིན་བྱས་ནས་དོན་དེ་ངོ་མ་ཁོ་རང་རང་དུ་ཐོན་བསྡད་ཡོད་རེད་བ། བུམ་འཛིན་རྟོག་པ་གིས་བུམ་པའི་དོན་སྤྱི་དང་འབྲེལ་བའི་སྒོ་ནས་རྟོགས་ཟེར་ཏེ། དེ་ངོ་མ་ཁོ་བུམ་པ་རྟོགས་བསྡད་ཡོད་རེད་བ། བུམ་པ་དེ་རྟོགས་པ་དེ་ཁོ་དོན་སྤྱི་དང་འབྲེལ་བའི་སྒོ་ནས་རྟོགས་པ་མ་གཏོགས། རང་མཚན་དངོས་ཡུལ་དུ་བྱེད་མི་ཐུབ་པ་ཡིན་ཙང་། རང་མཚན་དངོས་ཡུལ་དུ་བྱེད་མི་ཐུབ་པ་ག་རེ་རེད་ཟེར་ན་ཁོ་རྟོག་པ་རེད་དེ་ཡིན་ཙང་དེ་བྱེད་པ་རེད་བ། དོན་དང་དོན་སྤྱི་གཉིས་པོ་དེ་ཁ་ཁ་ཕྱེ་མ་ཐུབ་པ་བྱས་ལྐོག་གྱུར་རྟོགས་ཡོད་རེད་བ། དེ་ནི་དོན་སྤྱི་ངོ་མ་ཤར་ཡ་དེ། ད་སྒྲ་ཙམ་གཅིག་ལ་བལྟས་བྱས་ནས་དེ་ཤར་བསྡད་མཁན་དེ་ཡིན་ན་དོན་ངོ་མ་དེ་དང་ཁྱོན་ནས་འཕྲད་ཡོད་མ་རེད། དོན་ངོ་མ་ཅིག་ཤར་ཡོད་མ་རེད། དེ་ང་ཚོ་སླེབས་མ་མྱོང་མཁན་ལུང་པ་ཡིན་ན་འདྲ། འདས་པའི་དུས་སུ་དེ་དང་དེ་ཞེས་བྱ་བ་བྱུང་བ་རེད། འདས་པའི་དུས་སུ་ནི་རྒྱལ་པོ་ང་ལ་ནི་བྱུང་བ་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་བ། གསུངས་པ་དེ་ལ་བརྟེན་ནས་ནི་བློ་ལ་ཅིག་ཤར་གྱི་ཤར་གི་རེད། དེ་འདྲ་ཡིན་རེད་བསམ་ས་རེད་མི་ཅིག་དྲན་གི་རེད་དེ། དེ་ཡིན་ན་ནི་སྒྲ་སྤྱི་ཙམ་ཅིག་རེད་མ་གཏོགས་དོན་ངོ་མ་ཙམ་ནི་བློ་ལ་ཤར་ཐུབ་ཡོད་མ་རེད་བ། དོན་ངོ་མ་ནི་རྒྱལ་པོ་ང་ལ་ནི་ཁོ་མཐོང་ནི་མ་གཏོགས་དོན་ངོ་མ་ཤར་གི་མ་རེད་བ། རེད་མ་རེད། འོ་དེ་སྒྲ་སྦྱོར་རྟོག་པ་ཟེར་མཁན་དེ་ཡིན་པར། སྒྲ་སྦྱོར་རྟོག་པ་དང་དོན་སྦྱོར་རྟོག་པ། ད་སྒྲ་སྤྱི་དང་དོན་སྤྱི་ཟེར་དེ། ད་ལྟ་དོན་སྤྱི་ཟེར་མཁན་དེ་ང་ཚོ་ནི་སོ་སོ་གིས་རྟོགས་མྱོང་མཁན། དཔེར་ན་ལོང་བ། ཐོག་མ་ལོང་བ་མེད་པ་བྱས། རྗེས་མ་ལོང་བ་ཆགས་སོང་ན་ཁོ་གཟུགས་འཛིན་མངོན་སུམ་ཡོད་མ་རེད་པ། ཁ་དོག་འཛིན་པའི་མིག་ཤེས་ལ་སོགས་གཟུགས་ཡོད་མ་རེད་པ། ཡིན་ནའི་ཁོ་ཧ་མ་དེ་ནས་གཟུགས་མཐོང་མྱོང་ཡིན་ས་གཟུགས་ཟེར་དུས་ཁོ་ལ་ཁོ་རྟོག་པ་དེ་ནི་ཅིག་ཤར་བསྡད་མཁན་དེ་ད་ལྟ་ནི་དབང་པོ་མངོན་སུམ་ཡོད་མ་རེད་དེ། ཡིན་ནའི་རྟོག་པ་དེ་ལ་ཤར་བ་ཇི་ལྟ་བ་བཞིན་དུ་གཟུགས་དེ་རེད་དེ་ཡོད་རེད། བུམ་པ་དེ་ཁོའི་ག་འདྲ་ཅིག་བློ་ཡུལ་དུ་ཤར་དེ་ཡིན་ནའི་སྔར་མིག་ལོང་བ་མ་བྱུང་གོང་དུ་བུམ་པ་མཐོང་བ་ནང་བཞིན་ཅིག་ཡིན་ན་རྟོག་པ་ཅིག་ཡོད་རེད་བ། ཁོ་ཧ་མ་དེ་མིག་ཤེས་ཚད་མ་དེས་འདྲེན་པའི་རྟོག་པ་ཅིག་རེད་བ། འོ་ཁོ་ཡི་དོན་སྤྱི་ཅིག་གསལ་པོ་ཅིག་ཤར་དེ་ཡོད་རེད་བ། འོ་ཁོ་ཡི་དོན་སྤྱི་ཤར་དེ་གི་དེ་དོན་སྤྱི་དེ་ག་རེ་རེད་ཟེར་ན། དོན་དང་འདྲེས་ནས་ཁོ་ཤར་དེ་རེད་མ་གཏོགས་དོན་སྤྱི་ཤར་བ་ནང་བཞིན་ཅིག་ནི་དོན་ལ་ད་ག་རང་གནས་དེ་རེད་བ། ཁོ་གཉིས་ཁ་ཁ་ཕྱེ་མ་ཐུབ་པ་མ་གཏོགས་ནི་བུམ་པ་ངོ་མ་དེ་ཁོ་རྟོགས་དེ་ཡོད། དེ་དོན་སྤྱི་ཟེར་དེ། འོ་དོན་སྤྱི་རྟག་པ་ཡིན་ཟེར་དགོས་རེད་བ། དོན་སྤྱི་རྟག་པ་ཡིན་ཟེར་དེ་སྲིད་རྩེ་པ་དང་མདོ་སྡེ་པ་གཉིས་ཀ་གཅིག་པ་རེད། སྲིད་རྩེ་པ་དང་མདོ་སྡེ་པ་གཉིས་ཀ་གཅིག་པ་རེད། སྒྲ་ཡི་བརྗོད་བྱ་ཟེར་དེ་དང་། དེ་ནས་སྒྲ་ཡི་བརྗོད་བྱ་ཟེར་དེ་དང་རྟོག་པའི་ཞེན་ཡུལ་ཟེར་ནི་མི་དེ། དོན་སྤྱི་ཟེར་ནི་མི་དེ་ཚོ་དྲངས་ཏེ་གོང་མ་རྟག་པ་ཡིན་པ་དེ་མདོ་སྡེ་གཉིས་ཀ་ཐུན་མོང་རེད། ད་ལྟ་དེ་སྲིད་རྩེ་པ་གིས་རྟག་ག་རེ་ཟེར་ག་རྟག་པ་ཡིན། མདོ་སྡེ་པ་གིས་རྟག་པ་མ་ཡིན། དངོས་པོ་ཡིན་ཟེར་མཁན་དེ། གཟུགས་སོགས་རྟོག་པའི་ཞེན་གཞི་ཟེར་མཁན་དེ་དེ་ལ་མི་འདྲ་ཅིག་དོན་སྤྱི་དེ་ཤར་ཚུལ་དེ་ཚོ་ཏོག་ཙམ་མི་འདྲ་ཅིག་མ་བཞག་ན་ཨ་ནི་འགྲིག་ཡ་ཁྱོན་ནས་མེད། ཁོ་དེ་དང་མི་འདྲ་ཅིག་བཞག་དེ་དང་མི་འདྲ་ཅིག་བཞག་འོང་དུས་ནི། རྟོག་པའི་ཞེན་ཡུལ་མ་ཟད་ཀྱི་རྟོག་པའི་ཞེན་གཞི་ཟེར་དེ་ལབ་རེད་བ། རྟོག་པའི་ཞེན་གཞི་ཟེར། སྒྲ་ཡི་བརྗོད་བྱ་ཟེར་མ་ལབ་པ་ཅིག་ནི་ཐ་སྙད་འཇུག་པའི་འཇུག་གཞི་ཟེར། ཐ་སྙད་འཇུག་པའི་གཞི་ཟེར་ཅིག་ལབ་རེད་བ། གཞི་ཟེར་མཁན་དེ་ཚུར་གོ་འོང་སྟེ། གཟུགས་ལ་སྐྱེས་པ་ཡིན་ན་གཟུགས་ཁོ་རང་རང་ལ་ཚུར་གོ་འོང་། གཟུགས་ཁོ་རང་རང་ལ། གཟུགས་སོགས་རྟོག་པའི་ཞེན་གཞི་ཟེར་གཞི་དེ་ག་རེ་བཞག་དགོས་རེད་ཟེར་ན་གཟུགས་ཁོ་རང་རང་ལ་གོ་འོང་། ཡང་ད་ག་ནང་བཞིན་བྱས་བྱས་ནས་ཐ་སྙད་འཇུག་པའི་འཇུག་གཞི་ཟེར། གཟུགས་གཟུགས་ཞེས་པའི་ཐ་སྙད་འཇུག་པའི་འཇུག་གཞི་ཟེར་ཡིན་ཏེ་གཞི་དེ་གཟུགས་ཁོ་རང་རང་ལ་གོ་བྱས་ནས་ནི་མདོ་སྡེ་པ་གིས་གཟུགས་རང་གི་གནས་ཚུལ་གྱི་དབང་གིས་ཨ་ནི་དེ་གྲུབ་པ་རེད། གནས་ཚུལ་གྱི་དབང་གིས་དེ་ལྟ་བུ་གྲུབ་པ་རེད། སྲིད་རྩེ་པ་ཡིས་གཟུགས་རང་གི་གནས་ཚུལ་དབང་གིས་དེའི་ངོ་བོ་གྲུབ་ཡོད་མ་རེད། བརྡ་དང་རྟོག་པའི་སྒོ་ནས་ཕར་བཏགས་པ་མ་གཏོགས་གཟུགས་ཀྱི་སྒོ་ནས་ཕར་གྲུབ་པ་མ་རེད། ཨོ་དེ་ཟེར་གྱི་ནི་ཁོ་གཉིས་ཁྱད་པར་ཕྱེ་ཡས་དེ་གཙོ་བོ་གཙོ་བོ་དེ་ག་དུས་དེ་ཕྱེ་ནས་ཆོས་ཀྱི་ནི་བདག་འཛིན་དང་། ཨོ་དེ་ནས་ཆོས་ཀྱི་བདག་མེད་ཕྲ་མོ་གཏན་ལ་འབེབས་ཡས་དང་ཨོ་དེ་ག་དུས་དེ་གནད་འགག་དེ་དེ་ག་དུས་དེ་ཐུག་གི་ཡོད་རེད། མདོ་སེམས་གཉིས་པོ་དེ་དེ་ག་དུས་ཐུག་གི་རེད། དེ་ནང་ལ་དེ་གསུངས་འདུག་དབང་དེ་ཆོས་ཀྱི་བདག་མེད་མཐའ་ཆོད་པ་མི་ཤེས་སོ་ཟེར། ཆོས་ཀྱི་བདག་འཛིན་མཐའ་ཆོད་པ་ཤེས་ཀྱི་མ་རེད། ཆོས་ཀྱི་བདག་མེད་མཐའ་ཆོད་པ་ཤེས་ཀྱི་མ་རེད། དེ་མ་ཤེས་ཀྱི་བར་དུ། དེ་ནས་གཞན་དབང་སྤངས་ཐབས་ཀྱིས་སྟོང་པའི་སྟོང་པ་ཟེར་མཁན་དེ་མ་ཤེས་ཀྱི་བར་དུ་ནི་ཆོས་ཀྱི་བདག་འཛིན་དང་། ཆོས་ཀྱི་བདག་མེད་ཟེར་མཁན་དེ་མཐའ་ཆོད་པ་ཅིག་ཤེས་ཀྱི་མ་རེད་ཟེར། ཕྱི་རོལ་དོན་དུ་མ་གྲུབ་པ་དེ་ཙམ་ལ་ནི་དེ་སྐྱེ་ཐུབ་མ་རེད། ད་ལྟ་དེ་ཤེས་སོང་ན་ཕྱི་རོལ་དོན་དུ་མ་གྲུབ་པ་དེ་ཡང་རང་ཤུགས་ཀྱིས་ཁོ་ཤེས་འགྲོ་གི་རེད། ད་དུང་ངོ་བོ་དང་ཁྱད་པར་ལ་ཀུན་རྫོབ་པའི་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་ཟེར་དེ་ཤེས་སོང་ན། ཡང་ཕྱི་རོལ་དོན་དུ་མ་གྲུབ་པ་དེ་ཁོ་རང་ཤུགས་ཀྱིས་ཤེས་འོང་གི་རེད་གསུངས་པ་རེད། ཨོ་དེ། གལ་ཆེ་ཤོས་ཆེ་ཤོས་ཅིག་ཡིན་པ། ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་ཆོས་ཀྱི་བདག་འཛིན་དུ་འདོད་པའི་ཀུན་བཏགས་ནི་ཟེར། འོ་དེ་ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་ཆོས་ཀྱི་བདག་འཛིན་དུ་འདོད་ཟེར་དེ་ཀུན་བརྟགས་དེ་སྤྱིར་བཏང་གི་ཀུན་བརྟགས་དེ་མ་རེད། སྤྱིར་བཏང་གི་ཀུན་བརྟགས། ཀུན་བརྟགས་དེ་ནི་འཁོར་བའི་ཀུན་བརྟགས་དང་མི་འཁོར་བའི་ཀུན་བརྟགས་ཟེར་བཞི་ཡོད་རེད་བ། མདོ་སྡེ་དགོངས་འགྲེལ། མདོ་སྡེ་དགོངས་འགྲེལ་ལས་འཁོར་བའི་གི་ཀུན་བརྟགས་ཅིག་དང་མི་འཁོར་བའི་ཀུན་བརྟགས་ཟེར། དཔེར་ན་སྒྲ་རྟག་སྟོང་ཟེར་ནམ་དང་། ད་ནི་བྱས་ནས་འདུས་མ་བྱས་ཀྱི་ནམ་མཁའ་ཟེར་ནམ་དང་དེ་ཚོ་སྤངས་ཏེ་མི་འཁོར་བའི་ཀུན་བརྟགས་ཟེར་ཏེ། འཁོར་བའི་ཀུན་བརྟགས་དེ་ལ་ནི་སྟོང་གཞི་ལ་འཁོར་བའི་ཀུན་བརྟགས་དང་། དགག་བྱ་ལ་འཁོར་བའི་ཀུན་བརྟགས་ཟེར། འོ་དེ་ཚོ་གཉིས་བཞག་བྱས་ནས་ད་ལྟ་དེ་རྣམ་གྲངས་པའི་ཀུན་བརྟགས་ཟེར་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་དེ་སྟོང་གཞི་ལ་འཁོར་བའི་ཀུན་བརྟགས་དེ་ཡིན། དགག་བྱ་ལ་འཁོར་བའི་ཀུན་བརྟགས་དེ་ཆོས་ཀྱི་བདག་ཏུ་གྲུབ་པ་ཟེར་ཡིན། འོ་དེ་འཁོར་བའི་ཀུན་བརྟགས་ཟེར་དེ་དེ་འདྲ་དེ་རེད། འཁོར་དང་མི་འཁོར་ཟེར་དེ་དེའི་སྐབས་སུ་གོ་དགོས་པ་རེད། དེའི་སྐབས་སུ་གོ་དགོས་པ་མ་རེད། སྤྱིར་ཀུན་བརྟགས་ཡོངས་རྫོགས་གང་ག་དེའི་སྐབས་སུ་ཀུན་བརྟགས་ལ་བཤད་ཡོད་མ་རེད། ཀུན་བརྟགས་དེ་ཡིན་ན་ཨ་ནི་འདི་ལ་འཁོར་དེ་སྐད་ཅིག་བཤད་དགོས་པ་རེད། འོ་དེ་ཀུན་བརྟགས་ནི་ཟེར་ཏེ་ཀུན་བརྟགས་ནི་ཟེར་ཏེ་ཟུར་དུ་ཕྱེ་བ་རེད་བ། དེ་ལྟ་བུ་ནི་ཆོས་ཀྱི་བདག་འཛིན་དེ་ཤེས་ཡས་ཀྱི། རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་ཡིན་ཟེར་གྱི། ཨ་ནི་ཀུན་བརྟགས་དེ་ནི་སྤྱིར་བཏང་གི་ཀུན་བརྟགས་དེ་རེད་པས་ཟེར་ན་དེ་མ་རེད། དེ་ངོ་བོ་ལ་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་དེ་རེད་ཟེར་དུས་ཁོ་ལ་ཕུང་པོ་ལ་སོགས་པ་ལ་དེ་གཟུགས་སོ་ཞེས་ངོ་བོ་དང་། དེ་གཟུགས་ཀྱི་སྐྱེ་བའོ་ཞེས་སོགས་ཁྱད་པར་དུ་མིང་དང་བརྡ་བཏགས་པའི་ངོ་བོའོ་ཟེར། འོ་དེ་ལྟ་བུ་ཀུན་བརྟགས་དེ་བཞག་དགོས་རེད་མ་གཏོགས་ཀུན་བརྟགས་ཡོངས་རྫོགས་གང་ག་དེ་འཁོར་བ་ཅིག་མ་རེད། དེ་ཡིན་ཙང་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་སྟོང་ཉིད་མ་ཡིན་ཟེར་གོ། སེམས་ཙམ་པའི་ལུགས་ལ། ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་སྟོང་ཉིད་མ་ཡིན་ཟེར། ཀུན་བརྟགས་སྤྱིའི་མཚན་དུ་ནི་མདོ་སྡེ་པ་གིས་ཁས་ལེན་པའི་ཕྱིར། མདོ་སྡེ་པ་གིས་ཀུན་བརྟགས་སྤྱིའི་མཚན་དུ་ཚད་མས་ངེས་ཀྱི་རེད། དངོས་མིང་དུ་ཚད་མས་ངེས་ཀྱི་རེད། ད་ལྟ་ཀུན་བརྟགས་དེ་ནི་འཁོར་བའི་ཀུན་བརྟགས་དེ་ཡིན་ན་མདོ་སྡེ་པ་གིས་དེ་ལྟ་བུ་སྤྱིའི་མཚན་དུ་ཚད་མས་ངེས་མི་ཐུབ་མཁན་ཅིག་དགོས་རེད། དེ་ཙམ་ཞིག་ཏུ་ནི་ཕུང་པོ་ལ་སོགས་པ་ཡོད་པས་དེ་ཡོད་པར་འཛིན་པ་སྒྲོ་འདོགས་མེད་ཅེས་ཟེར། ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ངོ་བོ་དེ་ནི་ཕུང་པོ་ལ་སོགས་པ་ལ་ཡོད་རེད། དེ་གཟུགས་ཀྱི་སྐྱེ་བའོ། དེ་གཟུགས་འོ་ཟེར་གྱི་དེ་ཡིན་ན་གཟུགས་གང་རང་ལ་ཡོད་རེད། དེ་སྒྲོ་འདོགས་ཟེར་གྱི་མ་རེད་ཟེར། དེ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་ཟེར། དེ་ཟེར་དུས་ང་དེ་ཕྲ་ས་དེ་དེར་སྒྲོ་འདོགས་མེད་ཅེས་ཕུང་སོགས་ཟེར། ཕུང་པོ་ལ་སོགས་པ་ཟེར། ངོ་བོ་དེར་ཟེར་གྱི་འོ་འདི་ངོ་བོ་དེར་ཟེར་གྱི་འདུག་གཟུགས་ཀྱི་ངོ་བོ་དེར་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ། འོ་དེ་སྒྲོ་འདོགས་ཡིན། གཟུགས་ཀྱི་ངོ་བོ་དེར་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཡིན། གཟུགས་རང་གི་མཚན་ཉིད་ཀྱིས་གྲུབ། གཟུགས་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་དེ་ངོ་བོ་རང་གི་མཚན་ཉིད་ཀྱིས་མ་གྲུབ། འོ་དེ་ཟེར་བྱ་ཡིན་པ་རེད། དེར་ཟེར་ཏེ། ངོ་བོ་དེར་རང་གི་མཚན་ཉིད་ཀྱིས་ཡོད་པར་འཛིན་པ་སྒྲོ་འདོགས་སོ། གལ་ཏེ་གཟུགས་སོགས་མིང་དང་བརྡ་ཡི་ཡུལ་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་པ་འགོག་པ་དེ་རྗོད་བྱེད་ཀྱི་དངོས་ཡུལ་ཡིན་པ་འགོག་ན། དངོས་ཀྱི་བརྗོད་བྱ་དང་རྗོད་བྱེད་དོན་སྤྱི་དང་སྒྲ་སྤྱི་དངོས་མེད་དུ། དོན་མེད་རྣམས་ལ་ཡང་གྲུབ་སྲིད་པས་གཞན་དབང་དེས་སྟོང་པར་སྒྲུབ་མི་དགོས་པ་དང་ཟེར། འོ་དེ་བྱས་ནས། ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་པར་སྒྲུབ་པ་དེ་མིང་དང་བརྡ་ཡི་ཡུལ་ཡིན་པ་ཟེར། མིང་གི་ཡུལ་ཡིན་པ་དང་བརྡ་ཡི་ཡུལ་ཡིན་པ་ཟེར། རྟོག་པའི་བྱེད་ཡུལ་ཡིན་པ། སྒྲ་ཡི་བརྗོད་བྱ་ཡིན་པ་དེ་ཙམ་གྱིས་རང་གི་མཚན་ཉིད་ཀྱིས་གྲུབ་པ་འགོག་པ་མ་རེད། དེ་འགོག་དགོས་ཡ་ཡོད་མ་རེད། འགོག་དགོས་ཡ་མེད་དེ། དོན་མེད་བདེན་གཉིས་ཀྱི་ཡང་དེ་ལྟ་བུ་དེ་ནི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རྟོགས་ཚར་བ་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་འགོག་པ་དེ་རྗོད་བྱེད་ཀྱི་དངོས་ཡུལ་ཡིན་པ་འགོག་ན། དངོས་ཀྱི་བརྗོད་བྱ་དང་རྗོད་བྱེད་དོན་སྤྱི་དང་། རྗོད་བྱེད་དོན་སྤྱི་དང་སྒྲ་སྤྱི་དངོས་མེད་དུ་དོན་མེད་རྣམས་ལ་གྲུབ་སྲིད་པས་ཟེར་བ་དེ་ཚོ་དོན་མེད་བདེན་གཉིས་ཀྱིས་གྲུབ་ཚར་བ་རེད། རྗོད་བྱེད་ཀྱི་དངོས་ཡུལ་ཡིན་པ་ཟེར་ཏེ། དེ་ཙམ་གྱིས་འགོག་པ་མ་རེད། དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རེད་ཟེར། མ་གྲུབ་པ་རེད་ནས་ད་ལྟ་སྐབས་འདིར་བཤད་དགོས་ཡོད་མ་རེད་ཟེར། བཤད་མི་དགོས་ག་རེ་རེད་ཟེར་ན། གྲུབ་མཐའ་འོག་མ་གིས་དེ་རྟོགས་ཚར་བ་རེད། དེ་སེམས་ཙམ་པ་ཡིས་དེ་ལྟ་བུ་སྒྲུབ་དགོས་ཡོད་མ་རེད་ཟེར། གཞན་དབང་དེས་སྟོང་པར་སྒྲུབ་མི་དགོས་པ་དང་། དེ་སྟོང་པར་སྒྲུབ་པའི་ཚད་མས་ཆོས་ཀྱི་བདག་མེད་མི་འགྲུབ་ཅིང་ཟེར། དེ་སྟོང་པ་གལ་སྲིད་སྒྲུབ་པའི། སྟོང་པ་རྟོགས་པའི་ཚད་མས་དེ་ཡིན་ན་ཆོས་ཀྱི་བདག་མེད་རྟོགས་ཐུབ་ཀྱི་མ་རེད། སྒྲ་ཡི་བརྗོད་བྱ་རང་གི་མཚན་ཉིད་ཀྱིས་མ་གྲུབ་པ། རྟོག་པའི་ཞེན་ཡུལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ། འོ་དེ་འདྲ་སྟོང་པ་ཙམ་ཞིག་ཆོས་ཀྱི་བདག་མེད་རྟོགས་པ་ལ་འཇུག་གི་མ་རེད། དེ་ལ་དམིགས་ནས་བསྒོམས་པས་ཤིན་ཏུ་དག་པར་མི་འགྱུར། དེ་ལ་དམིགས་ནས་བསྒོམས་ན་ཤིན་ཏུ་དག་པར་འགྱུར་གྱི་མ་རེད། མི་འགྱུར་བས་དགོངས་འགྲེལ་ལས་ཀུན་བརྟགས་རང་མཚན་དུ་གྲུབ་པས་སྟོང་པ་ཆོས་ཀྱི་བདག་མེད་ཡོངས་གྲུབ་ཏུ་བཤད་ཅིང་བྱང་ས་ལས་སྟོང་པ་དེ་ཤིན་ཏུ་དག་པར་བྱེད་པས་དམིགས་པར་བཤད་པ་དང་འགལ་ལོ་ཟེར། འོ་དེ་ཙམ་གྱིས་བཀག་པ་ཡིན་ན་ནི་བྱང་ས་དང་དགོངས་འགྲེལ་གཉིས་ཀ་དང་འགལ་འགྲོ་གི་འདུག་ཟེར། དགོངས་འགྲེལ་ལས་ག་རེ་ཟེར་ན། ད་ལྟ་དེ་སྟོང་པའི་སྟོང་པ་དེ་ནི་ཆོས་ཀྱི་བདག་མེད་ཡོངས་གྲུབ་ཏུ་བཤད་ཡོད་རེད། ད་ལྟ་དེ་ནི་ཆོས་ཀྱི་བདག་མེད་ཡོངས་གྲུབ་མ་རེད་ཟེར། དངོས་ཡུལ་ཡིན་པ་དེ། དངོས་ཀྱི་བརྗོད་བྱ་དང་རྟོག་པའི་ཞེན་ཡུལ་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་པ་དེ་ནི་ཆོས་ཀྱི་བདག་མེད་གཏན་ལ་འབེབས་པ་ཡང་མ་རེད། དེ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་དེ་ཡང་ཆོས་ཀྱི་བདག་འཛིན་མ་རེད། ད་ ད་ལྟ་དགོངས་འགྲེལ་དང་བྱང་ས་གཉིས་ལས་བཤད་པ་དེ་ཡིན་ན། ད་ལྟ་གཞན་དབང་ཀུན་བཏགས་ཀྱིས་སྟོང་པ་ཟེར་མཁན་དེ་སྟོང་པ་དེ་ཡིན་ན་ཆོས་ཀྱི་བདག་མེད་ཕྲ་མོ་ལས་བཤད་འདུག། དེ་ལ་དམིགས་ནས་བསྒོམས་པ་ཡིན་ན་ཤེས་སྒྲིབ་དག་པར་འགྱུར་བ་དེ་ཤེས་བྱ། གཟུགས་སོགས་རྗོད་བྱེད་ཀྱི་ཞེན་ཡུལ་ཡིན་པ་འགོག་པ་ལ། ཞེན་ཡུལ་གྱི་གཞི་ལྡོག་རང་མཚན་གྱིས་ཡོད་པ་འགོག་ན་གཞན་དབང་རང་མཚན་གྱིས་གྲུབ་པ་བཀག་པར་འགྱུར་ལ་ཟེར། འོ་དེ་ཟེར་ཡིན་པ་རེད། གཟུགས་སོགས་རྗོད་བྱེད་ཀྱི་ཞེན་ཡུལ་ཡིན་པ་ཟེར། སྒྲ་ཡི་ཞེན་ཡུལ་ཡིན་པ་ཟེར། འོ་སྒྲ་ཡི་ཞེན་ཡུལ་ཡིན་པ་དེ་ཞེན་ཡུལ་གྱི་གཞི་ལྡོག་དེ་བཀག་པ་ཡིན་ན། གཞི་ལྡོག་དང་རང་ལྡོག་ཟེར་གཉིས་ཡོད་རེད་བ། ཞེན་ཡུལ་གྱི་གཞི་ལྡོག་ཟེར་མཁན་དེ་གཟུགས་སོགས་གང་རུང་ལ་གོ་དགོས། དེ་རང་མཚན་ཡོད་པ་འགོག་པ་ཡིན་ན་ནི། གཞན་དབང་ཁོ་རང་རང་མཚན་གྱིས་མ་གྲུབ་པར་འགྱུར་འགྲོ་གི་རེད། དཔེར་ན་ཀ་བ་ལ་སྦྱར་བ་ཡིན་ན། ཀ་བ་དེ་ནི། རྗོད་བྱེད་ཀྱི་སྒྲ་ཡི་བརྗོད་བྱ་ཡིན་པ་དེ། རྗོད་བྱེད་ཀྱི་སྒྲ་ཡི་བརྗོད་བྱ་ཡིན་པ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་འགོག་པ་དེ་ཞེན་ཡུལ་གྱི་གཞི་ལྡོག་དེ་བཀག་པ་ཡིན་ན་ཀ་བ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འགྱུར་འགྲོ་གི་རེད། གཞི་ལྡོག་དེ་ཀ་བ་ལ་གོ། ད་རང་ལྡོག་བཀག་པ་ཡིན་ན་རང་ལྡོག་བཀག་མི་དགོས་པའི་ཕྱིར། བཀག་མི་དགོས་ཏེ་དོན་མེད་འདི་ཉིད་ཀྱིས་གྲུབ་ཟིན་པའི་ཕྱིར་ཟེར་དུ་གསུངས། བཀག་པར་འགྱུར་ལ། ཞེན་ཡུལ་གྱི་རང་ལྡོག་རང་མཚན་གྱིས་གྲུབ་པ་འགོག་ན། འཇིགས་པ་ཚད་མའི་གཞལ་བྱ་སྤྱི་མཚན་དངོས་མེད། དངོས་པོ་མེད་པ། མདོ་སྡེ་པས་ཀྱང་གྲུབ་པས་མི་འཐད་དོ། དེ་མདོ་སྡེ་པ་གིས་གྲུབ་ཚར་བ་རེད་ཟེར་ཏེ། ནི། གྲུབ་དགོས་ཡོད་མ་རེད། རྟོག་པའི་ཞེན་ཡུལ་དེ། རྟོག་པའི་ཞེན་ཡུལ་དེ་སྤྱིར་བཏང་གིས་བཀག་པ་ཡིན་ན་དེ་མདོ་སྡེ་པས་གྲུབ། ད་མདོ་སྡེ། སུས་བསྟན་པར། དོན་མེད་འདི་ཉིད་ལ་བསྟན་མ་རེད་པས། འཁོར་ལོ་དང་པོའི་སྒྲ་བཤད་ཀྱི་དོན་དུ་དོན་མེད་འདི་ཉིད་ཁས་མ་ལེན་ན་སེམས་ཙམ་པ་གིས་ཁས་ལེན་མ་རེད་པ། སྒྲ་བཤད་ཀྱི་དོན་དུ་དོན་མེད་ཉིད་ཀྱིས་ཁས་ལེན་པ་ཨེ་ཡིན། འོ་ཕྱོགས་གཅིག་ཏུ་རང་གི་མཚན་ཉིད་ཀྱིས་མ་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་པ་ཨེ་ཡིན། རང་གི་མཚན་ཉིད་ཀྱིས་གྲུབ་པ་ཕྱོགས་གཅིག་ཏུ་བསྟན་པའི་ཕྱིར། བསྟན་ནས་ཁས་ལེན་མ་ཆོག་ཟེར། ཨ་ནི་འཁོར་ལོ་དང་པོའི་སྒྲ་བཤད་ཀྱི་དོན་ཁས་མི་ལེན་པ་དང་།